དུས་ཚོད་དེར་རྫོགས་འགྲོ་གི་རེད་ཟེར་བ། ད་དེ་རྫོགས་ཡ་དུས་ཚོད་ང་ཚོ་དེ་ཅང་གཅིག་དེ་སེམས་པ་དེ་ཕྱི་ལོགས་རྐྱང་རྐྱང་ཕར་ཡེངས་བསྡད་ཡ་དེ་གི་བྱེད་ཀྱི་འདུག་བ། དེ་གི་དྲན་པ་དེ་མི་གི་ཡོན་ཏན་སྒང་ལ་ང་ཚོ་བཟང་ཕྱོགས་དེ་ཕར་བལྟས་བྱས་རེད་བ། དཔེ་ཡག་པོ་རེད་བསམ་ནས་ཁོ་རེད་བ། དེ་བལྟས་བྱས་པ་ཡིན་ན་ཕར་ཕྱོགས་ཀྱི་ལེགས་པའི་ཆ་དེ་ང་ཚོ་རྗེས་སུ་ཡི་རང་། རྗེས་སུ་ཡི་རང་སྐྱེ་ཡག་གི་རྒྱུ་ལ་འགྲོ་སོང་བ། ང་ཚོ་མི་ཚང་མ་དེ་ལབ་གི་འདུག་སྐྱིད་པོ་ག་འདྲ་བྱེད་དགོས་རེད། སྐྱིད་པོ་ག་འདྲ་བྱེད་དགོས་རེད། སྐྱིད་པོ་བྱེད་སྟངས་ལོགས་ཀ་ཅིག་ཁྱད་མེད་ཟེར། ད་སེམས་འདུལ་སྦྱོང་བྱེད་ག་བྱེད་པ་ད་ག་རང་ནང་ལ་ཨ་ནི་ཆོས་ཁས་ལེན་མཁན་ཡིན་ན་འདྲ། མི་ལེན་མཁན་ཡིན་ན་འདྲ། ཆོས་ལུགས་འདྲ་མི་འདྲ་ཡིན་ན་འདྲ། ཚང་མ་གིས་འདི་བྱེད་དགོས་ཅིག་ཟེར་བ་དེ། ང་ཚོ་ཤེས་བཞིན་ཉམས་པ་ཡིན་ན་ཁོ་ཁོང་ཁྲོ་སྐྱེས་ནས་སེམས་ནང་ལོགས་ཀྱི་ཏོག་ཙམ་ཏོག་ཙམ་དཀའ་ལས་བརྒྱབ་ནས་ང་ཚོ་ཁྲ་ལ་ཕྲན་བུ་བསགས་བཞག་ཡག་གི་ཡི་གེ་ལྟ་ལ། ཇི་ལྟར་མཚན་མོ་མུན་དང་སྤྲིན་རིས་ན། གར་ས་བློ་གྲོས་སྐད་ཅིག་རེ་ན་སྟོན་པ་དང་། དེ་ཕྱིར་སངས་རྒྱས་མཐུ་ཡིས་བྱ་ལ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀ་ཐང་ཀ་ཐང་ཀ་འབྱུང་བཞག་ཡག་དེ་ནི། ཁོང་ཁྲོ་འདྲ་བ་ཅིག་ཡོང་ནས། ཁོང་ཁྲོ་གི་ཆོམ་རྐུན་ཡོང་ནས་ང་ཚོ་དགེ་རྩ་དེ་གའི་དེ་འཕྲོག་འགྲོ་གི་ད། སྐྱེ་བ་སྔ་མའི་ལས་ཀྱི་ལས་བསགས་ནས་ལས་སྣང་གི་ཁྱད་པར་ཞེ་པོ་ཅིག་ཡོང་གི་ཡོད་ས་རེད་བ། ལས་སྣང་གི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། ད་དེ་ལས་དབང་གི་ཕར་ཕྱོགས་མི་དེ་གིས་སོ་སོ་ལ་སྡུག་ཅག་དེ་འདྲ་གི་རྩ་ནས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ང་ལ་སྡུག་ཅག་བྱེད་ཀྱི་འདུག་བསམ་ནས་མི་དེ་སྡུག་ཅག་གནང་བསྡད་ཡ་ཅིག་ཁོ་ལ། ད་ང་ཚོས་འདོད་ཡོན་ལས་སེམས་བསྲུང་བའི་ཕན་ཡོན་འདྲ་པོ་རྡོག་རྡོག་ཅིག་དེ་རེད་འདུག་བ་རེད་བ། དེ་རེད་ཤག་ད་འཇིགས་པ་ཟེར་དུས་ང་ཚོ་ཚེ་འདི་ག་རང་ལ་སྦྱར་ན་འགྲིག་གོ་རེད། ད་དེ་ཆོས་དང་མ་འབྲེལ་བ་བྱས་བྱས་རེད་བ། ད་དེ་ཚེ་འདི་ག་རང་ག་ལ་སྦྱར་བ་ཡིན་ན། འདི་ག་སོག་རེད། ང་ཚོ་སེམས་ནང་ལ་འདི་མི་དོགས་པ་ཚ་པོ་ཡིན་ན་ཁོ་ལ་དངངས་སྐྲག་འདྲ་པོ་ཞིག་ལངས་བསྡད་ཀྱི་འདུག་བ། ཡ་ང་ཟ་ནས་དཔེ་དོགས་པ་རྣམ་རྟོག་ཁོ་ཡ་བཀྱག་ནས་རེད་བ། ཨ་ནི་ཁོ་སེམས་ཀྱི་ཅིག་ཞི་བདེ་གི་གནས་པ་འདྲ་པོ་དེ་རྩ་ནས་མེད་པ་བྱས། ཁོ་རང་ཡ་བཀྱག་བསྡད་པ་བཟོ་འདྲ་བྱས། དོགས་པ་རྣམ་རྟོག་ཁེངས་ནས་རེད་བ། ད་འདི་འདྲ་བྱས་ནས་ཆུ་ཚོད་ནས་ཆུ་ཚོད་མ་ཨ་ནི། ད་ཆུ་ཚོད་24་ཟེར་དགོས་ར། ཉིན་ཞག་གཅིག་ནང་འདི་འདྲ་བྱས་ནས་མ། དུས་ཚོད་རྫོགས་ནས་འདས་འགྲོ་གི་འདུག་བ། ད་འདི་སྒང་ལ་ག་ཚད་ཕར་ལྷག་སོང་བ་ཡིན་ན་ད་ང་ཚོ་སེམས་ཀྱི་མི་སྒེར་ལ་ག་རེ་ཟེར་དགོས་རེད། གཅིག་ལས་དོན་གལ་ཆེན་པོ་ཅིག་བྱེད་ཐུབ་ཡ་ལ་མི་སེམས་དེ་རྣལ་དུ་གནས་དགོས་ཀྱི་འདུག་བ། ད་རྣལ་དུ་གནས་སོང་ན་སེམས་དེ་ལ་ཏོག་ཙམ་ག་རེ་ཟེར་དགོས་རེད། ད་ང་ཚོ་བསམ་བློ་བཏང་ཡ་གི་ནུས་པ་དེ་ཡ་གཅིག་ཁོ་བེད་སྤྱོད་བྱེད་ཐུབ་ཡ་ལ་གཅིག་བེད་སྤྱོད་བྱེད་ཐུབ་ཡ་ཅིག་ཡོང་དགོས་ཀྱི་རེད་བ། དེ་ཡོང་ཡ་ལ་ད་ད་ལྟ་དེ་འདྲས་ཀྱི་དོགས་པ་རྣམ་རྟོག་གིས་ཁེངས་རེད་བ། ཡ་ང་ཟ། དེ་ནས་དུས་ཚོད་དེར་རྫོགས་འགྲོ་གི་རེད་ཟེར་བ། ད་དེ་རྫོགས་ཡ་དུས་ཚོད་ང་ཚོ་དེ་ཆ་གཅིག་དེ་སེམས་པ་དེ་ཕྱི་ལོགས་རྐྱང་རྐྱང་ཕར་ཡེངས་བསྡད་ཡ་དེ་གི་བྱེད་ཀྱི་འདུག་བ། རེད་བ། གཟུགས་ལ་ཡེངས། སྒྲ་ལ་ཡེངས། དྲི་རོ་རེག་བྱ་དེ་འདྲ་ལ་ཕར་ཡེངས་ནས་རེད་བ། ད་ཟ་ཡི་འཐུང་ཡ་དགའ་པོ་ཡོད་ན་ཁ་ཤས་དེ་འདྲ་ཁ་ལག་འདྲ་ཅིག་བཟོ་མ་ཟ་ཅིག་བཙོས་མ་ཟ་དེ་འདྲ་བསྡད་ནས་དེ་ནས་ཟ་ཚོད་འཐུང་ཚོད་བྱས་ནས་དུས་ཚོད་རྫོགས་འགྲོ་གི་འདུག་བ། རེད་བ། ཁོ་ཕྱི་ལོགས་ལ་ཁོ་སེམས་པ་དེ་ད་གློད་དྲགས་ནས། ད་ལྟ་ལ་ང་ཚོ་གླང་ཆེན་སྨྱོན་པ་དང་ད་ཁོ་རང་སེམས་དེ་ཆང་གིས་སྨྱོས་པའི་གླང་པོ་ཆེ། གནའ་སྔ་མོ་དམག་ལ་བེད་སྤྱོད་བྱེད་ཡག་གི་གླང་པོ་ཆེ་ད་དེ་ལ་དཔེ་བཞག་སྟེ་དཔེ་དེ་དཔེ་ཁོ་རང་ལ་ཞེ་པོ་འདུག་བ། དེ་རེད་བ། སེམས་ཁོ་འདོད་ཡོན་ལ་ཕར་ཡེངས་ནས་ཨ་ནི་འདོད་པའི་ཡོན་ཏན་གྱི་ག་རེ་ཟ། ཅིག་འཕྲལ་སེལ་གྱི་བདེ་བ། མི་རྒྱང་ཐུང་ཐུང་འཕྲལ་སེལ་འཕྲལ་སེལ་གྱི་བདེ་བ་ཅིག་དབུགས་ཁ་ལ་བྱི་རིལ་སྤྲད་བཞག་སྤྲད་པའི་བདེ་བ་རུ་བརྗོད་རེད་བ། ད་དེ་འདྲ་ཅིག་ལས་ཁོ་མགོ་འཁོར་ནས་ནི། ཅིག་སེམས་ཕྱི་ལོགས་རྐྱང་རྐྱང་ཁ་ཕྱེ་སྟེ་རྐྱང་རྐྱང་བྱས་ནས་བཏང་ནས། ཁོ་བདེ་སྐྱིད་དེ་ཕྱི་ལོགས་རྐྱང་རྐྱང་ནས་འཚོལ་རེད་བ། སྡུག་བསྔལ་སེལ་ཡག་གི་ཐབས་དེ་ཕྱི་ལོགས་རྐྱང་རྐྱང་ནས་བྱས་པ་ཡིན་དུས། ད་དེ་གིས་ནི་སེམས་ནང་ལ་དངངས་སྐྲག་འཇིགས་པ་མང་པོ་ཞིག་ཡོང་བསྡད་ཀྱི་ཅིག་ད་ང་ཚོ་ཚོ་ཁ་ཚོ་དེ་ལྡོག་ཕྱོགས་བྱས་ནས་རེད་བ། ལྡོག་ཕྱོགས་བྱས་ནས་བདེ་བ་འཚོལ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་དེ་ཕྱི་ལོགས་རྐྱང་རྐྱང་ནས་མ་ཡིན་པ་བྱས། ཁོ་སེམས་ཁོ་རང་ལ་འདུལ་སྦྱོང་ཅིག་བྱས་ནས་སེམས་དེ་དམིགས་པ་བྱེ་བྲག་པ་ཅིག་སྒང་ལ་བཏགས་ནས་ནི་ཁོ་ལ་ག་རེ་ཟེར་དགོས་རེད། དེ་གའི་སེམས་ཁོ་རང་གནས་ས་གི་གཞི་འདྲ་པོ་ཅིག་བཟོས་ནས་འདི་སྒང་ལ་ཁོ་བཟུང་ནས་ནི་བཏགས་བསྡད་བསྡད་ཀྱི་ཡིན་ན། ག་ལེ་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 ཨ་ནི་སེམས་ཀྱི་འདོད་ཡོན་གྱིས་སྨྱོས་པའི་ཨ་ནི་གླང་ཆེན་སྨྱོན་པའི་སེམས་དེ་དེ་ནི་ག་རེ་ཟེར་དགོས་རེད། ཁོ་མར་ལྷོད་ར་ཅིག་ཕབ་ནས་ལྷོད་ར་ཅིག་ཕབ་ནས་དེ་ནི་ཅིག་སེམས་ཀྱི་ཞི་བདེ་དེ་ག་ལེ་ག་ལེ་ཚུར་ལེན་དགོས་ས་རེད། རེད་བ། ད་སྔོན་མ་ཏོག་ཙམ་ཡོད་པ་དེ་ཉམས་ཆག་ཕྱིན་པའི་སེམས་ཀྱི་ཞི་བདེ་དེ་ཡར་སོས་ཆོག་འབྱུང་འགྱུར་ལ་སེམས་འཁྲུགས་ནས་དཀའ་ངལ་འཕྲད། ད་དེ་ནི་ ཌི་པི་རེ་ཤན་ཟེར་ལབ་ཀྱི་འདུག་དབྱིན་ཇི་ནང་ལ། ད་ཌི་པི་རེ་ཤན་ཟེར་དུས་ང་ཚོ་དེ་ལ་སེམས་ཞུམ་པའི་ན་ཚ་ཟེར་གྱི་འདུག་ཨ་ནི་འདི་ལ་ཡ་སེམས་གདུང་གི་ན་ཚ་ཟེར་དེ་འདྲའི་རྒྱུ་ཡོད་རེད། ང་ཚོ་ལ་བོད་སྐད་ནང་ལ། དེ་ནུབ་ཕྱོགས་ལ་ཁོ་ཚོ་ད་དེ་ན་ཚ་འདི་ལ་ཞེད་སྣང་ཞེ་པོ་བྱེད་ཀྱི་རེད་བ། འོ་ད་དེ་འདྲའི་རིགས་དེ་ཚོ་ཚང་མ་ཁོ་སྔོན་འགོག་བྱས་བཞག་གི་རེད་ཟེར་བ། ད་ལྟ་འདི་གི་དེ་འདྲའི་གི་འཇིགས་པ་དེ་ཚོ། དེ་འདྲའི་གི་འཇིགས་པ་དེ་ཚོ་སྔོན་འགོག་བྱེད་འགྲོ་གི་རེད་ཟེར་བ། ད་སྤྱིར་བཏང་ནས་ང་ཚོ་དམིགས་པ་བྱེ་བྲག་པ་གཅིག་ལ་བལྟས་ནས་ཨ་ནི་དྲན་པ་སྟོབས་ལྡན་དུ་བསྐྱེད། ཤེས་བཞིན་སྤྱང་པོ་བཟོས་བཞག་པ་ཡིན་ན། ང་ཚོ་བྱ་བ་ག་འདྲ་བྱས་པ་ཡིན་ན་ནོར་འཁྲུལ་ཤོར་གི་མ་རེད། ཁ་ལག་ཅིག་བཟོས་པ་ཡིན་ན་ཡང་ཁ་ལག་དེ་ཚིག་པ་དང་ཚྭ་ཆེ་བ་དང་ཅིག་མ་ཚོས་པ་ལ་སོགས་པ་དེ་འདྲ་མེད་པ་རེད་བ། ད་ང་ཚོ་ཆུང་ས་ནས་བཤད་ན་འདུག་ད་དེ་འདྲ་འདྲ་པོ། བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་བྱ་བ་དེ་ཁོ་ནོར་འཁྲུལ་མེད་པ། དོན་སྙིང་ལྡན་པ། རེད་བ། འོ་ད་དེ་རིགས་ཡོང་གི་རེད་ཟེར་བ། དེ་དྲན་པ་དང་ཤེས་བཞིན་དེ་ཨ་ནི་སྤྱང་པོ་བཟོས་ནས། ད་སེམས་ཁོ་རང་བཞག་དགོས་ས་དེ་ལ་ཏག་ཏག་ཁོ་རང་བཞག་ནས་ཁོ་བསྡད་ཡ་ཅིག་བཟོ་དགོས་ཀྱི་འདུག་བ། འགྲོ་མ་དགོས་ས་དེ་ལ་ཁོ་འགྲོ་མ་བཅུག་ནས་ཏག་ཏག་ཁོ་བཀག་ནས། ཨ་ནི་སེམས་ལ་ང་ཚོ་ཕར་བཀའ་བཏང་ཐུབ་ཡ་ཅིག་ད། རེད་བ། ད་ལྟ་དེ་དྲན་པ་དང་ཤེས་བཞིན་གྱི་ད་ལྟ་འདི་གི་བྱས་ཙང་། སེམས་འདུལ་སྦྱོང་བྱེད་སྟངས་དེ་གི་སེམས་ཕར་ང་ཚོ་གི་དབང་སྒྱུར་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། རེད་བ། ད་དབང་སྒྱུར་བྱེད་ཐབས་འདྲ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ནི། སེམས་དགེ་བའི་དམིགས་པ་བྱེ་བྲག་པ་གཅིག་སྒང་ལ་ད་ང་ཚོ་ག་འདྲ་བྱེད་ཀྱི་ཡིན་པ། ཆུང་ཆུང་བྱས་ནས་འགྲིག་གི་རེད་བ། ཆུང་ཆུང་བྱས་ནས་དཔེར་ན་ང་ཚོ་མི་འདྲ་ཅིག་ཐུག་ག་ཕྱིན་ནས། སོ་སོ་ལས་མི་ཏོག་ཙམ་སྐད་གྲགས་ཆེ་བ་འདྲ་བོ་ཅིག་དང་། ཡོན་ཏན་ཆེ་བ་འདྲ་བོ་ཅིག་དང་། དཔལ་འབྱོར་ཆེ་བ་འདྲ་བོ་ཅིག་ཐུག་ག་འགྲོ་གི་ཡོད་ན། དེ་རྩར་འགྲོ་དུས་ཉེན་ཁ་ག་རེ་ཡོད་ཟེར་ན། ཕྲག་དོག་ཟ་ཡག་གི་ཉེན་ཁ་ཆེ་ཤོས་ཡོད་རེད། ཕྲག་དོག་ཟ་ཡག་ཉེན་ཁ་ཡོད་དུས་ཙམ་ནས་ང་ཚོ་གི་དེ། ཁོ་དེ་ཕྲག་དོག་གི་གཉེན་པོ། ཕྲག་དོག་གི་གཉེན་པོ། ཨ་ནི་རྗེས་སུ་ཡི་རང་དགོས་ཡག་གི་གྲ་སྒྲིག་འདྲ་བོ་དེ་བྱས་ནས་ཕ་གིར་སླེབས་སོང་ན། ཨ་མི་ཁོ་རང་དངོས་གནས་འགྲིག་ཤག་ཁོ་ཕྱི་དངོས་པོའི་མཐུན་རྐྱེན་ཡག་ཐག་ཆོད་འདུག་མི་ཡོན་ཏན་ཡང་འདུག་དངོས་གནས་ཡག་པོ་འདྲ་བསམ་ནས། ཁོ་དེ་ཕ་གི་ཁོ་ལ་ཁོ་རང་ལ་ཅིག་ལེགས་པའི་ཆ་ཡོད་པ་དེ་གའི་དེ་ལ་དམིགས་ནས། དམིགས་པ་དེ་བྱས་ནས་ང་ཚོ་གི་རྗེས་སུ་ཡི་རང་བྱེད་ཐུབ་ཀྱི་འདུག་རྗེས་སུ་ཡི་རང་དྲན་པ་དེ་གའི་དྲན་པ་དེ་མི་གི་ཡོན་ཏན་སྒང་ལ་ང་ཚོ་བཟང་ཕྱོགས་དེ་ཕར་བལྟས་བྱས་རེད་བ། དཔེ་ཡག་པོ་རེད་བསམ་ནས་ཁོ་རེད་བ། དེ་བལྟས་བྱས་པ་ཡིན་ན་ཕར་ཕྱོགས་ཀྱི་ལེགས་པའི་ཆ་དེ་ང་ཚོ་རྗེས་སུ་ཡི་རང་། རྗེས་སུ་ཡི་རང་སྐྱེ་ཡག་གི་རྒྱུར་འགྲོ་སོང་བ། ད་དེ་མ་ཡིན་པ་བྱས་ནས་ཕྲག་དོག་ཟ་སོང་ན། ཁོ་དམིགས་པ་དེ་གཞན་གྱི་ལེགས་པའི་ཆ་ཕུན་ཚོགས་དེ་དམིགས་པ་དེ་ང་ཚོ་ཉོན་མོངས་སྐྱེ་ཡག་གི་རྒྱུར་འགྲོ་སོང་བ་རེད་བ། ད་བཏང་མི་དགོས་ས་དེ་ང་ཚོ་ཁོ་ཕྲག་དོག་དེ་བཀག་དགོས་རེད། སྐྱེ་དགོས་ཡ་དེ་རྗེས་སུ་ཡི་རང་དེ་ཚུར་སེམས་ནང་གོམས་གཤིས་དེ་སྤྲད་དགོས་ཀྱི་འདུག་བ། ད་གོམས་གཤིས་སྤྲད་དགོས་ཡ་དེ་སྤྲད། གོམས་གཤིས་སྡུག་ཅག་འཇགས་བསྡད་ཡ་དེ་ཁོ་མར་ག་ཚོད་ཐུབ་ཐུབ་ཤུགས་ཆུང་རུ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 ་བཏང་ཡ་གི་ཐབས་ཤེས་རེད་འདུག་བ་རེད་བ། ད་དེ་ལས་ང་ཚོ་ཁྱོད་འདི་རེད། དེ་འདྲ་མ་བྱས་ན་ང་ཚོ་དམྱལ་བ་སྐྱེ་གི་རེད། ཡི་དྭགས་སྐྱེ་གི་རེད། ལམ་སང་ཞེད་སྣང་བསྐུལ་དགོས་ཡ་མི་འདུག་བ། འདི་འདྲ་ཤུགས་ཆེན་པོ་རེད་བ། ཁོ་ཚེ་ད་ག་རང་ལ་ཁྱེད་རང་སྐྱིད་པོ་ཡོང་བ་ང་ཚོས་འགན་ལེན་བྱེད་དགོས། རེད་བ། ཁྱེད་རང་འདི་བྱས་པ་ཡིན་ན། ཌི་པི་རེ་ཤན་ཟེར་འདི་འདྲ་ན་མི་ན་ཡང་ང་ཚོ་འགན་ལེན་གཙང་མ་ཡོད་རེད་ད་དེ། ནི་ད་སྡུག་ས་ནས་བཤད་ན་རང་ཤི་རྒྱག་མཁན་དེ་ཞེ་པོ་འདུག་བ། ད་ནི་ང་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་འཇར་པན་དང་ཀོ་རི་ཡ་དེ་ཚོ་ལ་ན་གཞོན་མང་པོ་རང་ཤི་རྒྱག་གི་ཡོད་རེད། ད་ང་ཚོ་འདི་ཧི་མ་ལ་ཡ་རི་རྒྱུད་ཀྱི་དེ་ཚོ་ལ་བལ་ཡུལ་དང་མོན་དང་དེ་རྒྱ་རྒྱུད་དེ་ཚོ་ལ་ཅིག་གོ་ཡ་བྱས་ན་རང་ཤི་རྒྱག་ཡ་ལ་ཉག་ཚོད་ཡོད་མ་རེད་ཟེར་དེ་འདྲ་གོ་ཡ་འདུག་བ། བྱས་ཙང་ད་མ་མཐའ་མ་མཐའ་ལ་དེ་འདྲ་གི་ག་རེ་ཟེར་དགོས་རེད། རང་གིས་རང་ལ་སྲོག་རང་གིས་རང་ལ་ཡ་ཨ་ནི་ཚེ་སྲོག་གི་ཚེ་སྲོག་ལ་འཚེ་བ་རང་གིས་བྱེད་ཡ་དེ་འདྲ་གི་འཇིགས་པ་འདུག་བ། འཇིགས་པ་ཐམས་ཅད་མེད་འགྱུར་ཞིང་ཟེར། འཇིགས་པ་དེ་སེལ་འགྲོ་དགོས་རེད། འཇིགས་པ་ཐམས་ཅད་མེད་འགྱུར་ཞིང་ཟེར་ཏེ། ད་དགེ་བ་ཐམས་ཅད་ལག་ཏུ་འོང་ཟེར་དུས་ཙམ་པ་ང་ཚོ་ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་ལས་བསྐྱབས་པའི་དགེ་བ་དེ་འདྲའི་ངས་འགྲེལ་བཤད་རྒྱག་མི་དགོས་པ་བྱས་རོགས། དགེ་བ་ཟེར་ཡ་དེ་ཁྱེད་རང་ལ་བཟང་ཕྱོགས་ཀྱི་ཨ་ནི་སེམས་ནང་ལོགས་ཀྱི་ཨ་ནི་ཕ་གི་ལ་ཞི་བདེ་དང་། དེ་ནས་མི་ཚེ་བདེ་ཞིང་སྐྱིད་པ་ཡོང་ཡ་ལ་ཡོང་ཡ་གི་རྒྱུ་དེ་གས་དེ་ཁྱེད་རང་ལག་པ་ལ་ཡོང་གི་རེད་ཟེར་རེད་བ། ད་དགེ་བ་ཟེར་མིང་བཏགས་ན་མ་གཏོགས་ཁྱད་པར་མི་འདུག་བ། ད་གང་ཅི་ཁྱེད་རང་སྐྱིད་པོ་ཡོང་ཡ་གི་རྒྱུ་དེ་ཚང་མ་ཁྱེད་རང་ལག་པ་ལ་ཨ་ནི་རང་བཞིན་གྱི་དེ་འདྲའི་བློ་དེ་སྦྱངས་པ་ཡིན་ན་ཁྱེད་རང་ལ་སླེབས་ཡོང་གི་རེད་ཟེར་ལ་ད་དེ་རེད། ད་ང་ཚོ་འདི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འདྲ་བོ་ཅིག་ཕར་བཤད་པ་ཡིན་ན་ཟེར་དགོས་རེད་ད་རེད་བ། འོ་དེ་ཡིན་དུས་ང་རང་ཚོ་སོ་སོ་འབྲེལ་ཡོད་དེ་འདྲའི་སེམས་ལ་དཀའ་ངལ་འཕྲད་ཀྱི་འདུག་ང་ཞེད་སྣང་སྐྱེ་གི་འདུག་མཚན་ལ་གཉིད་ཁུག་གི་མི་འདུག་གཉའ་རེག་འདུག་ལྐོག་རེག་འདུག་ཟེར་ནས་སྡུག་སྐད་རྒྱག་མཁན་ཞེ་པོ་ཡོད་རེད། ད་ཁྱོད་ཚོ་ཡོད་ན་མེད་ན། ང་ཚོ་དབྱིན་ཇི་འདི་ངོ་ཤེས་མ་འདུག་ཡོད། ཁོ་ཚོ་ཁོ་རང་ཚོ་མཐུན་རྐྱེན་ཆ་ཚང་ཚང་བསྡད་ཡོད་ཟེར་གི་འདུག་ར། མོ་ཊ་ཡོད། ཁང་པ་ཡོད། གང་ག་ཡོད་དེ་གང་བྱས་ཟེར་ད་སྐྱིད་པོ་ཞེ་དྲག་མི་འདུག་ཟེར་གི་འདུག་ར། གང་ག་ཡོད་ཟེར་ར་ཡ། སྐྱིད་པོ་ཡོང་གི་མི་འདུག་ཟེར་ཏེ། འོ་ད་དེ་ཁྱེད་རང་དེ་ཕྱི་ལོགས་ལ་ཕར་ཡིན་ཐག་ཆོད་ནས་རེད་བ། ཕྱི་ལོགས་ལ་ཡེངས་དྲགས་པས་ཕྱི་དངོས་པོ་ཤ་སྟག་ཁ་ཕྱེ་སྟེ་ཤ་སྟག་སེམས་པ་དེ་ཕ་གི་ད་གིན་གླང་ཆེན་སྨྱོན་པ་ཁོ་གློད་ནང་བཞིན་གློད་བཞིན་དུ་ཙམ་པ་ནས་ད་ཞར་དང་ཞོར་ལ་ང་ཚོ་སེམས་ཀྱི་ཞི་བདེ་དེ་ཁོ་དཀྲུགས་བཞག་གི་ཡོད་རེད་བ། ད་མང་ཆེ་བ་ཁོ་བློ་ལྷན་སྐྱེས་དེ་ག་རེ་ཟེར་དགོས་རེད། ཉོན་མོངས་ཀྱི་འགྲོས་འདྲ་བོ་ཆགས་བསྡད་ཡོད་རེད་བློ་ལྷན་སྐྱེས། ད་ད་ལྟ་ང་ཚོ་ཉོན་མོངས་ཀྱི་འགྲོས་འདྲ་བོ་ཆགས་བསྡད་ཡོད་དུས་ཁོ་གང་བྱུང་མང་བྱུང་གློད་བཞག་ན་ད་མགོ་ལོག་བཙལ་ཡ་དང་། སེམས་དཀྲུག་ཡ་དང་། ཨ་ནི་གཅིག་ལུས་ངག་ཏུ་ཐོན་པའི་ཉེས་སྤྱོད་འདྲ་དང་མི་འདྲ་18་གང་བྱུང་མང་བྱུང་ཡང་དྲངས་ནས་འགྲོ་བཞག་དུས་ཙམ་པ་ནི་ད། བྱས་ཙང་ལུས་དང་ངག་ཡིད་གསུམ་ཀ་ཨ་ནི་ཕ་གི་ད་གིན་ཡི་གེ་ཏ་ལས་གླང་ཆེན་སྨྱོན་པའི་གཟུགས་སུ་བཀོད་པ་ནང་བཞིན་ད་ཕྱི་མ་དུལ་བ་མ་ཞི་བ་མ་རུངས་པ་རེད་བ། ཁོ་བྱེད་མི་དགོས་མང་པོ་ཅིག་བྱེད་དགོས་པ་དང་མི་བྱེད་མཁན་ཆགས་བསྡད་ཡོད་དུས་ཨ་ནི་ད་འཇིགས་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཁྱེད་རང་ལ་རེད་བ། དཀའ་ངལ་དང་འཇིགས་པ་མང་པོ་ཞེ་པོ་ཅིག་ལ་མི་འདོད་བཞིན་དུ་ཁོ་མྱོང་དགོས་ཡ་དང་གདོང་ལེན་བྱེད་དགོས་ཡ་ཆགས་ཀྱི་འདུག་ཨ་ནི་འདོད་པའི་བདེ་སྐྱིད་ནི་ཁྱོད་རང་འདོད་ཡ་བདེ་སྐྱིད་འདོད་ཀྱི་འདུག་སྟེ་བདེ་སྐྱིད་ནི་ཁྱེད་རང་ལ་བདེ་སྐྱིད་ཀྱིས་ཕོངས་པ་ཡིན་དུས་དེ་གི་རྒྱུ། དེ་གི་རྒྱུ་བདེ་བ་དེ་སྐྱེད་བྱེད་ཀྱི་རྒྱུ་ཡག་པོ་དེ་འདྲ་ཁྱེད་རང་གིས་ད་ག་རེ་ཟེར་དགོས་རེད། སྒྲུབ་མ་ཤེས་པ་ཟེར་ན་ཡང་མི་འདུག་ར། མ་བསྒྲུབས་ནས་ད་སེམས་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་ཁོ་དེ་བྱས་ནས་ལྷག་བསྡད་ཡོང་དུས་ད་སྐྱིད་པོ་ཡོང་གི་མ་རེད་ཟེར་ད་དེ། རེད་བ། ད་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ང་ཚོ་མི་ཚང་མ་དེ་ལབ་གི་འདུག་སྐྱིད་པོ་ག་འདྲ་བྱེད་དགོས་རེད། སྐྱིད་པོ་ག་འདྲ་བྱེད་དགོས་རེད། སྐྱིད་པོ་བྱེད་སྟངས་ལོགས་ཀ་ཅིག་གང་ཡང་མེད་ཟེར། ད་སེམས་འདུལ་སྦྱོང་བྱེད་ཀ་བྱེད་ས་བྱེད་པ་ད་ག་རང་ནང་ལ་ཨ་ནི་ཆོས་ཁས་ལེན་མཁན་ཡིན་ན་འདྲ་མི་ལེན་མཁན་ཡིན་ན་འདྲ་ཆོས་ལུགས་འདྲ་མི་འདྲ་ཡིན་ན་འདྲ་ཚང་མ་གིས་འདི་བྱེད་དགོས་ཅིག་ཟེར་བ་དེ། ད་གལ་སྲིད་སྐྱེ་བ་ཕྱི་མ་ཡོད་པའི་དབང་དུ་ཁོ་རང་ཚོ་ཁས་མི་ལེན་མཁན་བྱས་ན་ཡང་ཁོ་རང་ཚོ་ང་ཚོ་ཁས་ལེན་མཁན་ཕྱོགས་ནས་ཁོ་ཡོད་པ་100%ཡིད་ཆེས་བྱེད་པ་དང་རྒྱུ་མཚན་བཤད་ཀྱི་ཡོད་དུས་ཁོ་ཚོ་གྲོངས་པ་ཡིན་ན་ཡང་ཚེ་འདི་སེམས་ཡག་པོ་ཅིག་འདུལ་ཡག་གི་ཐབས་བྱས་ནས་ཁོ་ལུས་ངག་ཏུ་ཐོན་པའི་ཉེས་སྤྱོད་དེ་གའི་དེ་སྡོམ་བསྡད་ཡོད་ན་འགྲོ་ས་སྐྱེ་བ་ཕྱི་མ་བདེ་འགྲོ་རེད། ཁོ་ཆོས་ཀྱི་ཆོས་སུ་མིང་བཏགས་ན་འགྲིག་གི་འདུག་མ་བཏགས་ནའི་འགྲིག་གི་འདུག་ཟེར་དེ་རེད་བ། དེ་ནང་ལ་འདུས་འགྲོ་གི་འདུག་བ། ད་བྱམས་པ་དང་སྙིང་རྗེ་དེ་གའི་དེ་ཉམས་ལེན་བྱས་ན་དེ་དང་དེ་བཞིན་རེད་བ། དེ་དང་དེ་བཞིན་རེད། ད་ང་ཚོ་ད་ཚེ་འདི་གི་འཇིགས་པ་དེ་ང་ཚོ་མི་ཀུན་ལ་ཡོད་པ་ཞིག་རེད་འདུག་བ། ད་ཐུན་མོང་གི་ཚེ་འདི་གི་དཀའ་ངལ་དེ་ད་ཆོས་ཁས་ལེན་མཁན་མི་ལེན་མཁན་མི་ཡོངས་རྫོགས་ཀྱི་འཛམ་བུ་གླིང་མི་འབོར་དུང་ཕྱུར་70ལྷག་ཞིག་བཤད་ཀྱི་ཡོད་རེད་བ། ད་དེ་ཚང་མ་གི་དཀའ་ངལ་རེད། ཚང་མ་ཐུན་མོང་གི་དཀའ་ངལ་རེད་བ། ད་ང་ཚོ་དེ་ཆོས་ཁས་མི་ལེན་མཁན་ཚོ་ཁོ་རང་ཚོ་དམྱལ་བའི་སྡུག་བསྔལ་གྱི་འཇིགས་པ་དེ་འདྲས་བསམ་བློ་ཡང་བཏང་གི་མ་རེད། ཡིད་ལ་བྱེད་ཀྱི་མ་རེད། དྲན་གྱི་མ་རེད། ད་ང་ཚོ་ཆོས་ཕྱོགས་ཀྱི་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ནང་པ་རེད། ཨ་ནི་འཇིག་རྟེན་ཙམ་ཟེར་ན་ད་ལྟ་གཅེར་བུ་པ་རེད། རེད་བ། ཨ་ནི་གྲངས་ཅན་ལྷ་མེད་པ་ཡིན་ན། རེད་བ། ད་ཧིན་དུ་འདི་ཚོ་གི་སྐྱེ་བ་སྔ་ཕྱི་ཁས་ལེན་གི་འདུག་བ། རེད་བ། ད་གནའ་སྔ་མོ་ཁོང་ཚོ་དེ་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་སྨྲ་བ་སོ་ཀྲ་ཊི་ཟེར་བྱུང་འདུག་སོ་ཀྲ་ཊི་ཁོང་ཚོ་གི་སྐྱེ་བ་སྔ་ཕྱི་ཁས་ལེན་གི་འདུག་ད་དེ་ཚོ་གི་ད་སྐྱེ་བ་སྔ་ཕྱི་ཁས་ལེན་གི་ཡོད་དུས་ཁོ་དེ་སྐྱེ་བ་བཟང་ངན་དེ་ད་ང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་ད་ལས་བཟང་ངན་སྒང་ལ་ཐུག་ཡོང་དུས་ཨ་ནི་ངན་སོང་གི་འཇིགས་པ་དེ་དྲན་དགོས་ཀྱི་ཡོད་རེད་བ། ད་ཁམས་གསུམ་འཁོར་བ་སྤྱི་གི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། རེད་བ། དེ་ཁ་སང་ང་ཚོ་དཔེ་ཞུས་ཚར་རེད། ད་ཁོ་ཐོག་མ་མེད་པ་ནས་ཁོ་རང་རིགས་རྒྱུད་ཀྱི་ཀེན་སར་འདྲ་བོ་ཞིག་མ། རིགས་རྒྱུད་ཀྱི་ནི་འབྲས་ནད་ཀྱི་ན་ཚ་དཔེ་དེ་གིས་ཟིན་བསྡད་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད་བ། ད་དེ་ལས་ང་ཚོ་དུས་དེ་ལས་སྡུག་བསྔལ་གྱི་སྡུག་བསྔལ་མནར་ལོས། སྡུག་བསྔལ་གྱི་སྡུག་བསྔལ་མནར་ཤོས་དེ་དམྱལ་མནར་མེད་ལ་ཡོད་པ་བཞིན་ད་དེ་ཚོ་འཇིགས་པ་ཐམས་ཅད་དེ་ཚོ་སེལ་འགྲོ་གི་རེད་ཟེར་ཁྱེད་རང་རེད་བ། ད་དེ་བྱེད་དུས་ད་ང་ཚོ་དེ་ག་རེ་ཟ་མཚམས་མཚམས་སོ་སོ་དབུགས་འབྱུང་རྔུབ་དབུགས་དེ་རང་བཞིན་གྱིས་འབྱུང་རྔུབ་བྱེད་ཀྱི་ཡོད་དུས་དབུགས་སྒང་ལ་ཏོག་ཙམ་དྲན་པ་བཞག་རེད་བ། དབུགས་ཀྱི་འབྱུང་རྔུབ་ཀྱི་དེ་རྔུབ་ཡ་དང་ཕར་འགྲོ་ཡ་དང་རྔུབ་ཡ་དེ་ཁོ་རང་བཞིན་གྱིས་བྱེད་ཀྱི་འདུག་བ། དེ་ང་ཚོ་ཀུན་སློང་དགོས་ཀྱི་མ་རེད། ཁོ་རང་ཀུན་སློང་ལ་མི་ལྟོས་པའི་ཀུན་སློང་ལ་ལྟོས་མེད་ཀྱི་ཁོ་རང་རང་བཞིན་གྱིས་འགྲོ་བསྡད་མཁན་འདི་སྒང་ལ་སེམས་པ་བཞག་ན་ཁོ་ཡག་པོ་འདུག་བ། ད་དེ་ང་ཚོ་གཏོང་ལེན་དང་འབྲེལ་ནས་ཁོ་དབུགས་འབྱུང་རྔུབ་སྒང་ལ་སྦྱར་ཡ་ཡོད་རེད། གཏོང་ལེན་དང་མ་འབྲེལ་ནས་ཁོ་རང་རྣམ་རྟོག་གི་གཉེན་པོ་ལ་ཡ་ད་ག་རང་ཁོ་རང་དབུགས་འབྱུང་རྔུབ་སྒང་ལ་སེམས་པ་ལྷོད་ལྷོད་བཞག་དེ་ཤུགས་སྐད་རྒྱག་དགོས་མ་རེད་བ། ཁོ་དབུགས་ཕར་འགྲོ་བ་དང་མཉམ་དུ་སོ་སོའི་སེམས་དེ་མཉམ་དུ་ཕར་འགྲོ་བསྡད་མཁན་ཅིག་ཚུར་ནང་ལོགས་ལ་ལྡོག་ཡོང་དུས་ཙམ་པ་ནི་ཚུར་ལོག་ཡ་གི་དེ་བྱས་ནས་ད་ཁོ་ལ་གྲངས་ཀ་བརྒྱབ་ན་གྲངས་ཀ་21ཟེར་འདྲ་བོ་དེ་འདྲ་བརྒྱབ་རོགས། གྲངས་ཀ་མ་འཁྲུག་པ་བྱས་ནས་གྲངས་ཀ་མ་འཁྲུག་པ་བྱས་ནས་ཁོ་དེ་སེམས་ཡང་ཡ་ང་ས་ནས་བཀྱག་བསྡད་ཀྱི་འདུག་ན་སེམས་ཚུར་བསྡུ་ཡ་ལས་ང་ཚོ་ད་ནང་པའི་གཞུང་ནས་ཁོ་རང་སློབ་དཔོན་མང་པོ་གི་མན་ངག་ཡོད་རྒྱུ་གི་དེ་དབུགས་འབྱུང་རྔུབ་ཅིག་ཆགས་དགོས་རེད། དེ་ཡང་དྲན་པ་ཉེར་བཞག་སྒོམ་རེད། ད་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་ནས་ལུས་ངག་གི་ཅིག་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་དེ་ཀུན་སློང་ཅིག་ཡོད་པ་བྱས་ནས་ཀུན་སློང་དང་འབྲེལ་ནས་བྱས་ཡ་ཅིག་ཁོ་ཚོ་བཤད་ཀྱི་འདུག་བ། དེ་གི་བསླབ་བཏུས་ནང་ལ་གསལ་པོ་ཡོད་རེད་དེ། ཤེས་བཞིན་གྱི་མདོ་ནང་ཡང་གསལ་པོ་འདུག་འདི་བྱེད་དུས་དེ་ནས་ང་ཚོ་ལུས་ངག་སྒང་ལ་བྱ་བ་ག་རེ་སྤྲད་པ་ཡིན་ན་ང་ཚོ་མང་པོ་ཅིག་སྣང་མེད་བྱས་ནས་ཀུན་སློང་མེད་ནས་ད་བྱ་བ་དེ་ལ་འཇུག་འགྲོ་གི་ཡོད་རེད་བ། ད་ཅི་ཀུན་སློང་རྩ་བ་ཉིད་ནས་ཁོ་ང་ཚོ་འཆར་གཞི་འདྲ་པོ་དེ་བཏིང་ཡོད་མ་རེད། དེ་བྱེད་དུས་ཁོ་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་ལུས་ངག་ལ་བྱ་བ་དེ་སྤྲད། ཨ་ནི་ཀུན་སློང་དང་མ་འབྲེལ་ནས་ལུས་ངག་གི་བྱ་བ་དེ་ག་ལེ་ག་ལེ་ག་ལེ་འགག་འགྲོ་ན་རྣམ་གཡེང་དེ། རྣམ་གཡེང་དེ་རང་བཞིན་གྱིས་ཉུང་རུ་འགྲོ་གི་ཡོད་རེད་བ། དེ་ཉུང་རུ་འགྲོ་གི་ཡོད་དུས་ཨ་ནི། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡ་ལ་ང་ཚོ་མི་གི་བྱིང་རྒོད་ལ་ཁ་གཏད་བཀྱག་དགོས་ཀྱི་ཡོད་རེད། བྱིང་རྒོད་ལ་ཁ་གཏད་བཀྱག་དུས་དེ་ནི་དྲན་པ་དང་ཤེས་བཞིན་སྟོབས་ལྡན་དེ་སྐྱེ་སླ་ཡ་བྱུང་གི་ཡོད་ས་རེད། རེད་བ། ང་ཚོ་དེ་ད་འགྲོ་བའི་སྐབས་ལ་ང་ཚོ་མདུན་ལ་ཁོ་རང་འོག་ལ་སྤྱོད་འཇུག་ནང་གསུང་གི་རེད་དེ། འགྲོ་སྟངས་དེ་མི་གཉའ་ཤིང་གང་ཙམ་མདུན་དེ་ལ་བཏགས་ནས་མི་ས་ལ་མི་གི་ཕབ་ནས་ཨ་ནི་གོམ་པ་གང་ལ་དྲན་པ་བཞག་དགོས་རེད་ཟེར་བ། གོམ་པ་འདོར་ལེན་གང་དེ་དྲན་པ་བཞག་ནས། གོམ་པ་གྲངས་ཀ་རྒྱབ་ཤེས་ན་འགྲིག་གོ། དེ་ནས་ང་ཚོ་གྲྭ་ཚང་སྨན་ཁང་འདྲ་པོ་ཕྱིན་པ་ཡིན་ན་དེ་ནས་དེ་བར་དུ་སྨན་ཁང་བར་དུ་གོམ་པ་དེ་ཁོ་མགྱོགས་ལས་རིང་པོ་ཅིག་སྤོས་ནས་ཨ་ནི་གྲངས་ཀ་བརྒྱབ་ནས་དེ་གང་བཞག་འགྲོ་ན་དེ་དྲན་པ་ཉེར་བཞག་སྒོམ་ཆགས་འགྲོ་གི་རེད། ད་སེམས་དེ་ང་ཚོ་མང་པོ་ཅིག་སོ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 ་བརྟག་དཔྱད་བྱེད་ད་རེད་བ། འདས་པ་ལ་མང་པོ་ཅིག་རྒྱུག་གི་རེད་ཁོ་རེད་བ། འདས་པ་རྗེས་གཅོད་ནས་མང་པོ་ཅིག་ཁོ་འདས་པ་དེར་རྒྱུག་བསྡད་ཀྱི་རེད་ཁོ་རེད་བ། ད་ལུས་ངག་ལས་ང་ཚོ་མང་པོ་ཅིག་ཐོན་པའི་ཉེས་སྤྱོད་མང་པོ་དེ་འདྲ་ཞིག་ལ་ཞུགས་བསྡད་ཡོད་ན་ད་དེ་ཚོ་གིས་ང་ཚོ་སེམས་རྣལ་དུ་མི་གནས་པ་བཟོས་དེ་འདྲ་ལ་ཡར་རྒྱུག་བསྡད་ཡོད། ད་མ་འོངས་པ་སྔོན་བསུས་ནས་མ་འོངས་པ་བྱ་བྱེད་ཀྱི་འཆར་གཞི་མང་པོ་དེ་འདྲ་རྣམ་རྟོག་ནང་མང་པོ་ཤར་ནས་ཨ་ནི་ཁོ་མར་རྒྱུག་གི་ཡོད་རེད་ད། ད་དེ་བྱེད་དུས་ད་ལྟ་བའི་གནས་སྐབས་དེ་ལས་ང་ཚོ་སེམས་ཀྱི་ག་རེ་སེམས་དང་འབྲེལ་བའི་བྱ་བ་ཅིག་བྱེད་དུ་ཡོད་རེད་བ། བྱ་བ་དེ་སྒང་ལ་སེམས་བདེ་རུ་བྱེད་དགོས་མ་རེད་བ། དེ་ཡིན་དུས་ད་ལྟ་བའི་ད་ལྟ་གནས་སྐབས་ལ་ང་ཚོ་སེམས་ལྷོད་པོ་བྱས་ནས་སེམས་ལྷོད་པོ་བྱས་ནས་ཁོ་སྙོམས་པོ་བྱས་ནས་ཁོ་ང་ཚོ་དེ་ཁོ་ལ་ཡ་བུ་སུ་དོག་པོ་བཟོ་ཡ་ཡོད་མ་རེད་ད། སེམས་ཁོ་རང་གི་འཁྱོག་ཚོད་འཁྱོག་ཚོད་ཁྱད་དང་མ་སོང་ན་ཁོ་འཁྱོག་ཚོད་ཅིག་ང་ཚོ་གི་ཁོ་ལས་ཀ་དེ་སྤྲད་དགོས་དགོས་དེ་རེད། བུ་སུ་དོག་ན་ཁྱེད་རང་ལས་ཀ་སྤྲད་སྟངས་སྐོར་མ་འགྲིག་རེད་དེ། ད་སེམས་ཁོ་རང་འཁྱོག་ནས་ཁོ་དེ་ག་ལ་བལྟས་བསྡད་ཡས་དེ་སྤྲོ་བ་ཡོད་པ་རེད་བ། རེད་བ། སུན་སྣང་མེད་པ་ཅིག་ཡོང་གི་འདུག་ན་སེམས་དམིགས་པ་གང་བཞག་སྟངས་དེ་འགྲིག་ཏུ་ཡོད་རེད། ད་སུན་སྣང་སྐྱེ་ཡ་དང་། དེ་ནས་ཅིག་མི་འདོད་བཞིན་དུ་བྱེད་ཡ་དང་། རེད་བ། དེ་ནས་ཅིག་སྤྲོ་བ་མེད་པ་དེ་ནས་ཡོང་གི་འདུག་ན། ད་དེ་གིས་ཁྱེད་རང་སེམས་དང་ད་གིན་དེ། སྤྱོད་འཇུག་ནས་གསུངས་པའི་ནི། སེམས་འདུལ་སྦྱོང་བྱེད་པའི་ཕན་ཡོན་དེ་ངོ་མ་ཤེས་རེད་ད་དེ། རེད་བ། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བསྡམས་ན། འཇིགས་པ་ཐམས་ཅད་མེད་གྱུར་ཅིང་། བདེ་བ་ཐམས་ཅད་ལག་ཏུ་འོང་ཟེར་དེ་དུས་རྟག་ཏུ་དྲན་དགོས་རེད་ང་ཚོ་རེད་བ། དུས་རྟག་ཏུ་དྲན་དགོས་རེད་བ། ད་དེ་གི་ཁོ་ཕན་ཡོན་དེ་ཚོ་ཁོ་ཡག་པོ་མ་བསམ་རེད་བ། ད་དེ་ང་ཚོ་ཕན་ཡོན་དེ་ཚོ་མཐོང་ཡ་ལ་སོ་སོ་གི་སེམས་དམིགས་པ་ཅིག་སྒང་ལ་བཏགས་ནས་བལྟས་ཟེར་དེ་འདྲའི་ལག་ལེན་བཀལ་ན་མ་གཏོགས་ཕན་ཡོན་དེ་ཚོར་ཐུབ་ཀྱི་མ་རེད། ད་དེ་དུས་ལག་ལེན་བཀལ་ནས་བལྟས་ཟེར་ཅིག་འགྲོ་དང་རེད་བ། ཨོ། ད་དངོས་གནས། ད་དངོས་གནས་ད་དེ་མེད་ན་ཅི་ཡིན་བསམ་བསམ་འདྲ་པོ་ཞིག་དེ་ནི། ག་ལེ་ག་ལེ། ག་ལེ་ག་ལེ་ཨ་ནི། དེ་གི་ཕན་ཡོན་དེ་སོ་སོ་ཉམས་མྱོང་གི་སྟེང་ནས་ཅིག་ཚོར་ཐུབ་ཡ་ཅིག་ཡོང་ས་རེད་བ། རེད་བ། འོ་ད་དེ་རེད། ད་དེ་ནས་མ་ང་ཚོ་ག་རེ་གསུངས་འདུག་ད་སྤྱིར་བཏང་ནས་ད་ང་ཚོ་སེམས་དམིགས་པ་སྒང་ལ་བཞག་ས་ཏོག་ཙམ་གཞུང་ཆེན་མོ་གི་སྦྱངས་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་ང་ཚོ་རྟག་དངོས་ཆ་ཆ་ཞིག་སྒང་ལ་བཞག་རེད་བ། འདུ་བྱེད་ཐམས་ཅད་མི་རྟག་པ་སྒང་ལ་བཞག་ཁོ་དེ་ཚོ་རླབས་ཆེན་པོ་རེད་བ། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་སྒང་ལ་བཞག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒང་ལ་བཞག་མྱ་ངན་ལས་འདས་པ་ཞི་ཞིང་དགེ་བ་སྒང་ལ་བཞག་ད་མི་རྟག་པ་སྒོམ་དགོས་ཀྱི་ཡོད་རེད། འཁོར་བའི་སྡུག་བསྔལ་གྱི་རང་བཞིན་བསམ་དགོས་ཀྱི་ཡོད་རེད། དེ་ནས་བདག་མེད་པའི་གནས་ལུགས་བསམ་དགོས་ཀྱི་ཡོད་རེད། མྱང་འདས་ཀྱི་ཕན་ཡོན་དེ་ཚོ་བསམ་ནས་སྒོམ་དགོས་ཀྱི་འདུག་ད་དེ་འདྲའི་སྒང་ལ་སེམས་བཞག་ཡ་དེ་ད་རླབས་ཆེན་པོ་རེད་བ། ཕྱིན་ཅི་ལོག་གི་རྣམ་རྟོག་བཞི་དེ་གིས་ང་ཚོ་གཉེན་པོ་ལ་འགྲོ་གི་ཡོད་དུས་ད། ད་གིན་དབུགས་འབྱུང་རྔུབ་སྒང་ལ་བཞག་པ་དང་འདྲ་གི་མ་རེད། ད་ཡིན་ན་ཡང་ང་ཚོ་དབུགས་འབྱུང་རྔུབ་སྒང་ལ་འདི་འདྲའི་བཞག་ནས་ཁོ་སེམས་དེ་ལ་ཁོ་ང་ཚོ་རིམ་པ་བཞིན་དུ། རྟགས་ལ་ང་ཚོས་རིམ་པ་བཞིན་དུ་བསླབ་པར་བྱ་གསུང་གི་འདུག་གོ་རིམ་ངེས་ཅན་བྱས་ནས་བསླབ་དགོས་ཡོད་དུས་ཙམ་པ་ནི་དང་པོ་ལས་སླ་ས་ནས་བྱས་ནས་ང་ཚོ་ཏོག་ཙམ་སྦྱོང་བརྡར་སྤྲད་དགོས་རེད་ཟེར་བ། གོམ་པ་སྒང་ལ་བཞག་གོམ་པ་འདོར་ལེན་སྒང་ལ་བཞག་ད་ལུས་ངག་གི་འདྲ་མི་འདྲ་དེ་འདྲ་ལ་ཅིག་བྱས་བསྡད་ཡ་དེ། སྐད་ཆ་མང་པོ་དོན་མེད་སྐད་ཆ་བཤད་ཡ་དང་ལུས་དེ་དོན་མེད་ཀྱི་གཡོ་འགུལ་བྱས་བསྡད་ཡ་དེ་ཚོ་ག་ཚད་ཉུང་ན། ག་ཚད་ཉུང་ན་ད་ཁོ་ཡག་པོ་ཡོད་ས་རེད་བ། ང་ཚོ་སྒོམ་རྒྱབ་པའི་སྐབས་ལ་ལུས་ངག་གི་བྱ་བ་ཚང་མ་མཚམས་བཞག་ནས་སེམས་ཡིད་ཀྱི་རྣམ་ཤེས་གཅིག་པོ་ལ་ལས་ཀ་སྤྲད་ཀྱི་འདུག་བ། རེད་བ། འདི་གི་ཁོ་ཕ་གི་ལ་ནུས་པ་ཆེ་བ་ཐོན་གྱི་འདུག་བ། ནུས་པ་ཆེ་བ་ཐོན་གྱི་འདུག་བ། ལུས་ངག་གིས་གཅིག་བྱེད་ཀྱི་བྱེད་ཀྱི་སེམས་དང་བྲལ་བསྡད་དེ་ཡག་པོ་ཡོང་གི་མི་འདུག་བ། ཡོང་གི་མི་འདུག་བ། དཔེར་ན་རང་རྒྱལ་དགྲ་བཅོམ་པ་གིས་ཆོས་སྟོན་པའི་ཚེ་ཡང་སྒྲ་མེད་ལུས་ཀྱི་རྣལ་འབྱོར་སྒོ་ནས་ཆོས་སྟོན་དགོས་ཀྱི་འདུག་ག་རེ་བྱས་ནས་རེད་དེ། ཁོ་ཏིང་ངེ་འཛིན་ལ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་དེ་ག་ཚོད་ཁོ་ཚོ་གི་ད་རིན་ཐང་ཆེན་པོ་བཞག་གི་ཡོད་རེད་བ། ཆོས་སྟོན་པའི་དུས་དེ་ཡང་སེམས་མ་ཡེངས་པ་བྱས་ནས་ཡིད་ཀྱི་རྣམ་ཤེས་ཁོ་རང་རྩེ་གཅིག་པའི་ཏིང་ངེ་འཛིན་ལ་བཞག་ནས་ཆོས་སྟོན་ཡ་དེ་སྨོན་ལམ་གྱི་སྟོབས་ཀྱིས་ཁོ་རང་ལུས་ཀྱི་སྤྲུལ་པ་འདྲ་བོ་ཞིག་ལུས་རྣམ་འགྱུར་འདྲ་མི་འདྲ་རུ་ཐོན་ནས་ཨ་ནི། དེ་ག་ནས་ཆོས་སྟོན་ཡ་ཐབས་ཤེས་གནང་གི་འདུག་བ། ད་ང་ཚོ་ཕར་སེམས་ཕྱི་ལོགས་ལ་ཕར་ཡེངས་ཡ་དེ་ད་ཚད་ལས་བརྒལ་བ། ཚད་ལས་བརྒལ་བ་ཚད་ལས་འདས་ནས་ད། དེ་ཆགས་བསྡད་ཡོད་དུས། དེ་ནས་དོན་མེད་ཀྱི་སྲོག་རླུང་འཕར་ཡ་དང་། བུ་ཚུ་དོག་པོ་ཆགས་ཡ་དང་། རེད་བ། དེ་ནས། ག་རེ་ཟེར་དགོས་རེད། སེམས་ལ་ཨ་ནི། བཞག་འགྲོ་བཞག་ས་ལ་མི་བསྡད་མཁན་རེད་བ། ཁོ་བཏང་ས་ལ་མི་འགྲོ་མཁན་ཅིག་སེམས་ཁོ་རང་མ་བཟོད་མི་འདོད་མཁན་ཅིག་བཟོས་ཚར་རེད་བ་ང་ཚོས་རེད་བ། སེམས་བུ་ཚུ་དོག་པོ་བཟོས་ཚར་རེད། ད་སེམས་ཉོན་མོངས་ཀྱིས་དཀྲུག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 ་ནས་ཁོ་སེམས་སྐྱིད་པོ་མེད་མཁན་བཟོས་བསྡད་ཡོད་ད་ང་ཚོ་གིས། ད་དེ་འདྲའི་ཅིག་དགོངས་པ་བཞེས་དགོས་ས་རེད་བ། ད་ཁོ་ད་ལྟ་ང་ཚོ་སེམས་ཀྱི་གླང་པོ་དམ་བཏགས་ན་ཟེར། དམ་ལ་བཏགས་ས་དེ་སེམས་དགེ་བའི་དམིགས་པ་ཅིག་ལ་བཏགས་དགོས་རེད་ཟེར་བ། ད་དེ་དགེ་བའི་དམིགས་པ་ཟེར་དུས་ཁོ་རང་ང་ཚོ་དེ་སྤྱིར་བཏང་ཆོས་ཐམས་ཅད་དགེ་བའི་དམིགས་པ་ལ་སོ་སོར་ཁོ་ཁྱད་ཤེས་ན་ཆོས་ཐམས་ཅད་དགེ་བའི་དམིགས་པ་རེད་རེད་བ། ད་ཁོ་ཁྱད་མ་ཤེས་ན་དེ་ནི་ཚང་མ་ཁོ་མི་དགེ་བ་སྐྱེ་ཡག་རྒྱུར་འགྲོ་གི་རེད། ཁོ་ད་གླང་ཆེན། ཆང་གིས་མྱོས་པའི་གླང་པོ་ཆེ་དེ་གིས་ད་གནོད་པ་བྱེད་མི་ཐུབ་པ་ཅིག་བྱེད་ཡ་ལ་གླང་པོ་ཆེ་ཚུར་བཟུང་ནས་ཨ་ནི་ཁོ་ཐག་པས་བཅིངས་ནས་རེད་བ། ཐག་པས་བསྡམས་ནས་ཨ་ནི་ཀ་བ་བརྟན་པོ་ཟེར་ནས་འགྲིག་གི་འདུག་ད་ཕུར་པ་མཁྲེགས་པོ་ཅིག་ལ་ཁོ་ཤོར་མི་འགྲོ་ཡ་ཅིག་ལ་ཨ་ནི་ཐག་པས་དམ་པོ་བྱས་ནས་བསྡམ་དགོས་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་སེམས་དགེ་བའི་དམིགས་པ་བྱེ་བྲག་པ་གཅིག་ལ། དམིགས་གཏད་བྱེ་བྲག་པ་གཅིག་ལ་ད་གླང་ཆེན་སྨྱོན་པ་ལྟ་བུའི་སེམས་དེ་དེ་ནས་དྲན་པའི་ཐག་པས། དྲན་པའི་ཐག་པས་ཁོ་དམ་པོ་བྱས་བསྡམས། དེ་ནས་བསྡམས་པ་ནང་བཞིན་ཏག་ཏག་བསྡད་ཀྱི་འདུག་མི་འདུག་ཤེས་བཞིན་གྱིས་བྱ་ར་བྱེད་དགོས་རེད་ཟེར་བ། ཤེས་བཞིན་གྱིས་ཡང་ནས་ཡང་དུ་ཁོ་བྱ་ར་བྱེད་དགོས་རེད་ཟེར་བ། ད་ཤེས་བཞིན་ཟེར་ཡ་དེ་ང་ཚོ་སྒོ་སྲུང་བ་དང་གཅིག་པ་རེད། སྒོ་སྲུང་། ད་ལྟ་ང་ཚོ་ཤེས་བཞིན་ལ་འགྲོ་དུས་ཡོད་རེད་བ། ཁོ་སྒོ་སྲུང་མཁན་དེ་གིས་ཁོ་འགྲོ་ཆོག་མཁན་དེ་ཡར་བཏང་། འགྲོ་མི་ཆོག་མཁན་དེ་ཁོ་མར་ཁྱོད་འགྲོ་ཆོག་མིན་ཟེར་ནས་ཁོ་མར་ཕུད་ཀྱི་རེད་བ། འོ་དེ་ནང་བཞིན་ཁོ་བདེ་སྐྱིད་ཡོང་ཡག་གི་བསམ་བློ་ཅིག་འཁོར་འདུག་ན་དེ་ཡར་བཏང་ཡག་རེད། ཁྱོད་རང་ཡར་འགྲོ་ཤོག་ཤེས་བཞིན་གྱིས། ད་སེམས་དཀྲུག་མཁན་ཅིག་སླེབས་སོང་ན། སྡུག་བསྔལ་གྱི་རྒྱུ་སེམས་དཀྲུག་མཁན་རྙོག་དྲ་བཟོ་མཁན་གྱི་བསམ་བློ་སྡུག་ཅག་རིགས་དེ་སླེབས་སོང་ན། ཤེས་བཞིན་གྱིས་དགོངས་དག་ཁྱོད་མར་འགྲོ་རོགས་བྱེད་ཟེར་རོ། ཤེས་བཞིན་གྱིས་དེ་ཁོ་མར་འབུད་རྒྱག་མར་འབུད་རྒྱག་བརྒྱབ་ནས། བྱ་བ་དེ་ལ་ཁོ་འཇུག་མི་བཅུག་ནས་ཁོ་སྟངས་འཛིན་དེ་བྱེད་དགོས་རེད་བ། ཤེས་བཞིན་གྱིས་ནི་ཕ་གི་ལ། སེམས་དེ་གིས་བྱ་བ་བསམ་བློ་བཏང་མི་རུང་བ་ཅིག་དང་བསམ་བློ་འཁོར་མི་རུང་བ་ཅིག་སྡུག་ཅག་ཅིག་འཁོར་འགྲོ་བྱེད་ཀྱི་འདུག་ན་ཤེས་བཞིན་གྱིས་ཁྱེད་རང་བསམ་བློ་སྡུག་ཅག་འཁོར་འགྲོ་བྱེད་ཀྱི་འདུག་ཟེར་ནས་ལམ་སང་ཤེས་བཞིན་གྱིས་ཁོ་ཕ་གི་ཁོ་སྟངས་འཛིན་བྱས་ནས་མར་བཀག་བཞག་གི་རེད་བ། སྒོ་སྲུང་བ་ནང་བཞིན་རེད། སྒོ་སྲུང་བ་ནང་བཞིན། ཤེས་བཞིན་གྱི་བྱ་ར་ཟེར་བ་དེ་ང་ཚོ་སྒོ་སྲུང་བ་དང་གཅིག་པ་རེད། ད་ཤེས་བཞིན་གྱི་བྱ་ར་མེད་ནས་ཤེས་བཞིན་ཁོ་ཉམས་བསྡད་ཡོད་ན། ཤེས་བཞིན་ཉམས་བསྡད་ཡོད་ན་ད་གཅིག་པ་རེད། མི་གི་མཚན་ལ་ང་ཚོ་སྒོ་སྲུང་བཞག་ཡོད་རེད། ཁོ་སྒོ་སྲུང་སྒོ་ཡག་པོ་མ་སྲུང་ནས་གཉིད་ཤོར། དེ་བ་འཁྱམས་བསྡད་ཡོད་ན་ཨ་རག་འདྲ་པོ་འཐུང་གཉིད་ཤོར་བསྡད་ཡོད་ན་དེ་པར་རྐུན་མ་འཛུལ་ཡོང་རེད་བ། རེད་བ། རྐུན་མ་འཛུལ་ནས་དེ་ནས་ནང་ལ་ཁོ་བརླག་གཏོར་ཤོར་དགོས་མ་རེད་པས། རེད་བ་ཡ། ད་ཅ་ལག་ནང་ལ་ཅིག་གསེར་དང་དངུལ་དང་དེ་འདྲའི་ཅིག་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་རྒྱུ་ནོར་འདྲ་པོ་དེ་རྐུན་མ་ཁྱེར་འགྲོ་དགོས་རེད་བ། འོ་ད་དེ་ནང་བཞིན་ང་ཚོ་ཤེས་བཞིན་ཉམས་པ་ཡིན་ན་ཁོ་ཁོང་ཁྲོ་སྐྱེས་ནས་སེམས་ནང་ལོགས་ཀྱི་ཏོག་ཙམ་ཏོག་ཙམ་དཀའ་ལས་བརྒྱབ་ནས་ང་ཚོ་ཁྲ་ལ་ཕྲན་བུ་བསགས་བཞག་ཡག་གི་ཡི་གེ་ཏ་ལ། དྲི་དང་ཚེར་མ་མུན་དང་སྤྲིན་རིས་ན། གར་ས་བློ་གྲོས་སྐད་ཅིག་རེ་ན་སྟོན་པ་དང་། དེ་ཕྱིར་སངས་རྒྱས་མཐུ་ཡིས་བྱ་ལ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀ་ཐང་ཀ་ཐང་ཀ་འབྱུང་བཞག་ཡག་དེ་ནི། ཁོང་ཁྲོ་འདྲ་བོ་ཅིག་ཡོང་ནས། ཁོང་ཁྲོ་གི་ཆོམ་རྐུན་ཡོང་ནས་ང་ཚོ་དགེ་རྩ་དེ་གའི་དེ་འཕྲོག་འགྲོ་གི་རེད་ད། རེད་བ། དགེ་རྩ་འཇོམས་འགྲོ་གི་རེད་ཁོང་ཁྲོ་གིས། འོ་དེ་བྱེད་དུས་ད་ང་ཚོ་ད་ཤེས་བཞིན་གྱི་ལེའུ་དེ་ང་ཚོ་ཚུར་སྡོམ་རྒྱག་བྱས་ན། ཤེས་བཞིན་ལེའུ་ང་ཚོ་ཚར་བ་བྱས་བྱས་ན་ཚར་རེད། ད་དངོས་གནས་བྱས་ན། ད་དེ་འོག་ལ་མར་འགྲོ་ནས་ད་སྐད་ཆ་བཤད་དུས་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཀྱི་འདུག་བ། དེ་ཁ་ཐུག་གཟབ་གཟབ་བྱེད་དགོས་རེད། ལུས་ཀྱི་གཡོ་འགུལ་སྡུག་ཅག་དེ་འདྲ་བྱེད་ཀྱི་འདུག་བ། དེ་ཁ་ཐུག་གཟབ་གཟབ་བྱེད་དགོས་རེད་ཟེར་ནས། ད་འོག་ལ་མར་ཉིན་རེ་ཉིན་རེ་གི་ང་ཚོ་སྤྱོད་ལམ་དང་སྦྱར་ནས་གསུངས་ཡོང་གི་འདུག་བ། སྐད་ཆ་བཤད་སྟངས་ཡན་ཆད་ནས། མི་ལ་ལམ་ཁ་བསྟན་སྟངས་ཡན་ཆད་ནས་འདུག་ཟེར་ནས་གསུང་གི་འདུག་བ། འོ་ལ། དེ་བཞིན་ད་ལྟ་ང་ཚོ་ཚུར་སྡོམ་རྒྱག་བྱས་ན་འདི་གང་ནས་ཤོ་ལོ་ཀ་གཅིག་དེ་གང་ནས་ཤེས་བཞིན་ལེའུ་ཚར་ན་ཚར་བ་བྱས་བྱས་ན་ད་ག་རང་ཚར་བ་རེད་ད། ད་དེ་ནས་མར་ཅིག་འགྲོ་ད་རོ། དེ་ནས་ད་ད་ལྟ་ང་ཚོ་ག་རེ་ཟ། སེམས་བསྲུང་བའི་ཕན་ཡོན་ད་ལྟ་དེ་མདོར་བསྟན་ཚོད་འགྲོ་བ་བྱས། ད་མར་ཏོག་ཙམ་རྒྱས་རུ་བཏང་ཡ་དེ་ལ། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱེ་མ་དེ་བཞིན་སྲིན་པོ་རྣམས། སེམས་འདི་གཅིག་པུས་བརྟགས་པ་ནི། སེམས་འདི་གཅིག་པུས་བརྟགས་པ་ནི། དེ་དག་ཐམས་ཅད་བརྟགས་པར་འགྱུར། སེམས་འདི་གཅིག་པུས་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར། ད་ང་ཚོ་སེམས་འདི་གི་དམིགས་རྟེན་བྱེ་བྲག་པ། སེམས་རྩེ་གཅིག་ཏུ་གནས་ས་གི་ཁོ་དམིགས་རྟེན་བྱེ་བྲག་པ་ཅིག་ལ་སྒང་ལ་བརྟགས་ནས། ད་ཏིང་ངེ་འཛིན་གྱི་སྟོབས་དེ་ཞེ་པོ་ཅིག་འཕེལ་སོང་ན། སེམས་ལ་རང་དབང་ཞེ་པོ་ཅིག་ཐོབ་ཡོང་གི་འདུག་བསམ་པ་ནི། སེམས་ཀྱི་འཇིགས་པ་ཐམས་ཅད་བརྟགས་ལ་ང་ཚོ་བརླག་འགྲོ་གི་ཡོད་པ། དེ་ཡིན་དུས་ཨ་ནི། ད་ལྟ་གྲུབ་ཆེན་སྒྲོམ་བུ་པ་དེ་ཚོ་ཡིན་པ་ཡིན་ན། དེ་ནས་རྟ་ཞོན་ཡོད་རེད་བ། ཞོན་ཡ་དེ་ཁོ་རྟ་དངོས་གནས་ཞོན་དགོས་རེད། ད་རྟ་དངོས་གནས་དེ་ཞོན། སྦྲུལ་གྱིས་ཨ་ནི་གོང་སྨྲས་བྱས་སོང་དུས། སྦྲུལ་གྱིས་དེ་ཁོ་སྐེ་ལ་ཡང་གོན་ནས་ང་ཚོ་སྲབ་འགྲོ་གི་ཡོད་བ། རྟ་སྲབ་འགྲོ་གི་ཡོད་བ། སྦྲུལ་གྱིས་དེ་ནས་དེ་གོང་སྨྲས་བྱས་ནས་ཨ་ནི་ཁྱེར་དགོས་རེད་ཟེར་བ་རེད། ད་དེ་ཁོ་སྦྲུལ་གྱི་འཇིགས་པ་ཡི། སྦྲུལ་གྱིས་ཁོ་སེམས་ལ་སོ་སོའི་སེམས་ལ་རང་དབང་ཅིག་ཐོབ་ཚར་དུས། དུག་སྦྲུལ་གྱིས་སོ་རྒྱག་ཡ་གི་བསམ་བློ་དེ་ཡོང་གི་ཡོད་མི་འདུག་ད་ཁོ་རྟ་དང་ཕྱི་ལོགས་ཀྱི་ང་ཚོ་གཅན་གཟན་གདུག་པ་ཅན་ཚང་མ་དབང་དུ་སྡུད་དགོས་རེད་གསུང་གི་ཡོད་རེད་དེ། དེ་ནས་གང་ཡིན་ན། གྲུབ་ཆེན་གསེར་ཐང་པས་ཨ་ནི་སེང་གེ་ཞོན་གྱི་ཡོད་རེད་བ། ད་ཕྱི་ནང་ནང་ལ་སེང་གེ་དེ་ཚོ་ང་ཚོ་མཐོང་གི་འདུག་བ། སྟོབས་ཆེན་པོ་ག་འདྲ་འདུག་རེད་བ། ང་ཚོ་ཕར་མཐོང་བ་ཙམ་གྱིས་ཞེད་དགོས་ཡ་དེ་རེད་འདུག་བ། ཡིན་ན་ཡང་ཁོ་སེམས་ལ་རང་དབང་ཐོབ་སོང་ན་ཁོ་སེང་གེ་ཞོན་ཐུབ་ཀྱི་ཡོད་རེད་ད་དེ། ད་དེ་ཡིན་དུས་དེ་ནི། སྟག་དང་སེང་གེ་དང་། རེད་བ། ད་གླང་པོ་ཆེ་མིག་གིས་བཏོན་ནས་གླང་པོ་ཆེ་འདི་ཞོན་མཁན་མང་པོ་འདུག་ཨ་ནི་དྲེད་མོང་དང་། ཨ་ནི་སྦྲུལ་དང་དགྲ་རྣམས་བྱས་ནས་ང་ཚོ་ཚེ་འདི་གི་འཇིགས་པ་ཐམས་ཅད་ཡང་ཨ་ནི་རང་ཤུགས་ཀྱིས་ཞི་འགྲོ་གི་རེད་ཟེར་བ། ད་ཚེ་ཕྱི་མའི་འཇིགས་པ་ག་རེ་ཡོད་རེད་ཟེར་ན། སེམས་ཅན་དམྱལ་བའི་སྲུང་མ་དང་། ད་མི་སྒེར་ང་ཚོ་དམྱལ་ཁམས་དེ་ཚོ་ལ་ཡ་ད་ཚ་དམྱལ་བརྒྱད་དེ་ཚོ་ལ་ཁོ། མི་སྒེར་དམྱལ་བ་ནང་ལ་བཙོ་སྲེག་བྱེད་མཁན་གྱི་ད་ལས་མཁན་དེ་འདྲའི་སྟག་མགོ་ཅན་དང་གཟིག་མགོ་ཅན་དང་ད་སྦྲུལ་མགོ་ཅན་དང་དེ་འདྲའི་འདྲ་མི་འདྲ་ད་ང་ཚོ་ལས་སྣང་གི་ཅིག་ཤར་གྱི་ཡོད་རེད་བ། ད་དེ་ཡིན་དུས་ད་ལས་སྣང་གི་ཤར་བསྡད་པའི་དམྱལ་བ་པའི་སེམས་ཅན་དམྱལ་བ་པ་དེ་ཚོ་གི་ལས་དབང་གི་ཡ་སྣང་བ་དེ་འདྲ་ཤར་བསྡད་པའི་དམྱལ་བའི་སྲུང་མ་དང་། ད་རིག་སྔགས་ཀྱི་དེ་ནས་གནོད་པ་བྱེད་པའི་ཨ་ནི་བྱད་མ་ཟེར་དེ་རེད་འདུག་བ། བྱད་མ་བྱེད། ད་དེ་བཞིན་དེ་ནས་ང་ཚོ་སྲིན་པོ་ལ་སོགས་པ། ད་རྗེ་བཙུན་མི་ལ་རས་པའི་ལོ་རྒྱུས་ནང་ལ། དེ་སྲིན་པོ་གནོད་པ་སྐྱེལ་ག་ཡོང་ནས་ཁོང་གིས་ད་དེ་སེམས་འདུལ་ཚར་བ་ཡིན་དུས་ཙ་ནི་བྲག་སྲིན་པོ་རྗེས་ལ་ཁོ་རང་མི་དང་མི་ནང་བཞིན་སྐད་ཆ་བཤད་མཁན་ཆགས་རེད་བ། དེ་འདྲ་ལོ་རྒྱུས་ཡོད་བ། ད་བྲག་སྲིན་པོ་དེ་ཚོ་གིས་གནོད་ཐུབ་ཀྱི་མ་རེད་གསུང་གི་འདུག་བ། ད་དེ་ཚོ་བྱས་ཙང་དེ་ཚོ་གི་གནོད་པ་བཀག་ཡ་ལས་དེ་ཚོ་རེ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 ་ལ་ཁ་གཏད་རྒྱག་ག་འགྲོ་གི་མ་རེད་ཟེར་བ། སེང་གེ་ལ་ཁ་གཏད་རྒྱག་སྦྲུལ་ལ་ཁ་གཏད་རྒྱག་སེམས་ཅན་རེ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 ་ལ་གནོད་བྱེད་དེ་གའི་རེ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 ་ལ་ཁ་གཏད་རྒྱག་ག་འགྲོ་གི་མ་རེད། སེམས་དེ་གཅིག་པུས་བརྟགས་པ་ནས་དེ་དག་ཐམས་ཅད་བརྟགས་པར་འགྱུར། རེད་བ། ང་ཚོ་ནང་ཕྱི་རོལ་གྱི་འཇིགས་པ་ཐམས་ཅད་ནང་སེམས་ཀྱི་རྣམ་རྟོག་གི་དབང་གིས་ཅིག་ཁོ་སྣ་འདྲེན་ནས་ཨ་ནི་ཤར་ཡོང་དགོས་ས་རེད་བ། ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་ང་ཚོ་སྟོབས་ཆེན་པོ་རྫོགས་ནས་སེམས་ལ་རང་དབང་ཞེ་པོ་ཐོབ་ཡོང་དུས་དེ་ནས་ད་རྫུ་འཕྲུལ་ལ་མངའ་བརྙེས་ནས་ཁོ་ལུས་རྣམ་པ་འདྲ་མི་འདྲ་ག་པར་འགྱུར་རྒྱུ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་དག་ཐམས་ཅད་བརྟགས་པར་འགྱུར། གང་ཡིན་ཟེར་ན་ཨ་ནི་ཁོ་རྒྱུ་ལྡོག་པའི་སྟོབས་ཀྱིས་འབྲས་བུ་ལྡོག་ཡོང་གི་རེད་ཟེར་བ། ད་ཕ་གིའི་སེམས་འཇིགས་པ་ཆེན་པོ་དྲང་ངེས་ཀྱི་སེམས་མ་དུལ་བའི་གླང་པོ་ཆེ་སྨྱོན་པ་དེ་ཨ་ནི་ཕ་གིའི་འདུལ་སྦྱོང་བྱས་ནས་ཁོ་ཞི་ཞིང་དུལ་བ་ཁོ་དམིགས་རྟེན་ཁ་ལ་བཏགས་ནས་ཞི་ཞིང་དུལ་བ་བྱས་ནས་ཁོ་སེམས་དུལ་པོ་བཟོ་ཚར་བ་ཡིན་སོང་ཙ་ནས་འཇིགས་པ་དེ་ཚོ་རང་བཞིན་གྱིས་ཞི་འགྲོ་གི་རེད། སེམས་དེ་གཅིག་པུས་བཏུལ་བ་ན་དེ་དག་ཐམས་ཅད་ཐུལ་བར་འགྱུར། འོ་དེ་རེད་ཤག་ད་དེ་ནས་ཚུར་ང་ཚོ་ག་རེ་ཟ། འཇིགས་པ་དེ་གས་དེ་ཨ་ནི། ཁོ་སེམས་མ་དུལ་བའི་སྡིག་པའི་སེམས་ལས་ཨ་ནི་ད་བྱུང་བ་གི་རྒྱབ་རྟེན་འདྲ་བོ་གཅིག་རེད་བ། སྟོན་པ་སངས་རྒྱས་ཉིད་ཀྱིས་ཨ་ནི་ལུང་ལ་གསལ་པོ་གསུངས་འདུག་བ། རེད་བ། ད་དེ་ལས་ལོག་ཡོད་མ་རེད་དེ་གསུངས་འདུག་བ། འདི་ལྟར་འཇིགས་པ་ཐམས་ཅད་དང་སྡུག་བསྔལ་དཔག་ཏུ་མེད་པ་ཡང་སེམས་ལས་བྱུང་བ་ཡིན་ནོ་ཞེས་ཡང་དག་གསུངས་པ་ཉིད་ཀྱིས་བསྟན། ད་ཡང་དག་གསུངས་པ་ཟེར་དེ་གཅིག་ཉི་མ་ཟླ་བ་ས་ལ་ནི་ལྷུང་སྲིད་ཀྱི་རེད་གསུངས་རེད་བ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་བློས་ནི་དུས་ནམ་ཡང་ནི་རྫུན་གསུང་སྲིད་ཀྱི་མ་རེད་གསུངས་པ་དེ་རེད། འདྲེས་མེད་ཕྱིར་ན་རྫུན་མི་གསུང་ཟེར་བ། ལེའུ་གཉིས་པ་ནང་ལ། བཅོམ་ལྡན་འདས་ལས་ང་ཚོ་རྫུན་བཤད་དེ་ག་རེ་བྱས་ནས་བཤད་དགོས་པ་རེད། རེད་བ། དེ་དྲི་བ་ཆེན་པོ་ཅིག་རེད་བ། ང་ཚོ་རྫུན་བཤད་མཁན་དེ་ཚོ་རྫུན་ག་རེ་བྱས་ནས་བཤད་དགོས་པ་རེད། རེད་བ། ད་བཅོམ་ལྡན་འདས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་སོང་ཙང་ནས་རྫུན་བཤད་དགོས་ཡ་གི་རྒྱུ་དང་རྐྱེན་དང་གནས་བབ་ཁྱོན་ནས་མེད་པ་རེད་ད་ཁོ་རང་རེད་བ། ང་ཚོ་དེ་བ་ཅིག་སོ་སོ་ལ་ཅིག་འགྲིག་གི་ཡོད་མ་རེད་བ། ད་ཅིག་མ་འགྲིག་པ་དེ་ ཏོག་ཙམ་གནས་སྐབས་ཀྱི་འགྲིག་པ་བཟོ་ཡག་གི་ཆེད་དུ་ཨ་ནི་རྫུན་བཤད་དགོས་རེད་བ། ཁེ་ཕན་འདྲ་བོ་ཅིག་ཐོབ་ཡ་ཆེད་དུ། སྤྱིར་བཏང་ཁེ་ཕན་མེད་ན་རྫུན་བཤད་གི་མ་རེད། དེ་ཁེ་ཕན་འཕྲལ་སེལ་འཕྲལ་སེལ་ཅིག་ལ་ང་ཚོས་དམིགས་ནས་དེ་རག་ཡག་ཆེད་དུ་རྫུན་བཤད་གི་འདུག་བ། རེད་བ། དེ་བཤད་གི་ཡོད་དུས་བཅོམ་ལྡན་འདས་ལ་ད་དེ་འདྲའི་གི་རྫུན་བཤད་དགོས་ཡག་གི་གནས་སྐབས་ཟེར་དགོས་རེད་བས། རྫུན་བཤད་དགོས་ཡ་རྫུན་སྨྲ་དགོས་ཡ་ཆགས་ཡག་གི་དེ་འདྲའི་གནད་དོན་གང་ཡང་ཡོང་མི་སྲིད་རེད་གསུངས་རེད་དེ། དེ་གོ་ཆེན་པོ་འདུག་བ། འབྲེལ་མེད་ཕྱིར་ན་རྫུན་མི་གསུང་། འོ་དེ། འོ་ད་དེ་ཡིན་དུས་ད་བདེན་པ་འབའ་ཞིག་གསུངས་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ནང་ལ་བསྟན་བཞག་ཟེར་བ་དེ་རེད། རེད་བ། ད་ང་ཚོ་ཆོས་ཡང་དག་པར་སྡུད་པའི་མདོ་ལས་ཆོས་ཐམས་ཅད་ཀྱང་སེམས་ལ་རག་ལས་པ་ཡིན་ནོ། སེམས་ལ་རག་ལས་པ་ཡིན་ནོ་གསུངས་འདུག་བ་དེ། ད་དེ་སྐད་དུ་ཁུངས་བྱས་ནས་ཨ་ནི་ཚུར་སྒྲུབ་ཡོང་བ། ད་དེ་ནས་ཚུར་ཡང་བསྐྱར་ག་རེ་འདུག་རིགས་པས་སྒྲུབ་པ་རེད་བས། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས། ད་ང་ཚོ་མི་སྒེར་ལ་ཡང་སོས་ཀྱི་དམྱལ་བ་ཡང་སོས་ཚ་དམྱལ་བརྒྱད་ནས་དང་པོ་དེ་ཡང་སོས་དེ་རེད་པས། ཡང་སོས་ཡིན་ཟེར་རུང་། ད་ཡང་སོས་ཀྱི་ནང་ལོགས་ལ་དམྱལ་བ་པ་དེ་ཚོ་དམྱལ་བ་པའི་སེམས་ཅན་དེ་ཚོ་མཚོན་ཆ་འདྲ་མི་འདྲ་གྲི་མདུང་མདའ་དེ་འདྲ་ཁྱེར་ནས་ཨ་ནི་ཁོ་ཚོ་འཛིང་གོ་ད། འཛིང་གོ་རེད་བ། ད་འཛིང་ནས་དུམ་བུ་བརྒྱ་ཆ་སྟོང་ཆ་བཏང་ནས་མར་འགྱེལ་ནས་ཡང་ཡི་གེ་ལ། རང་བྱུང་གི་སྒྲ་འདྲ་བོ་ཅིག་ཡང་སོས་པར་གྱུར་ཅིག་ཟེར་ནས་ཁོ་སྒྲ་ཅིག་གྲགས་དུས་སྔོན་མ་ནང་བཞིན་ཡར་སོས་ནས་ཁོ་སྔོན་མ་ནང་བཞིན་ཡར་སོས་ནས་ཡང་ཡར་དྲན་པ་རྙེད་ནས་ཡར་ལངས་ནས་ཡང་མགོ་ནས་འཛིང་གི་རེད་བ། ད་དེ་འདྲས་ཀྱི་ཨ་ནི་དམྱལ་བ་པ་དེ་ཚོ་གི་བེད་སྤྱོད་བྱེད་ཡག་གི་མཚོན་ཆ་དེ་གས་དེ་ཨ་ནི་ག་རེ་ཟ། སུ་ཞིག་གིས་ནི་ཆེད་དུ་བྱས། རེད་བ། གང་གི་ཆེད་དུ་བྱས་པ་རེད། སུས་བྱས་པ་རེད། ད་ག་ནང་བཞིན་གྱི་མི་གའི་དམྱལ་བའི་འོག་གཞི་གི་ང་ཚོ་མི་གའི་རྨང་གཞི་འདྲ་པོ་དེ། མི་གའི་ས་གཞི་འདྲ་པོ་དེ་ཚང་མ་ལྕགས་སྲེག་གི་ས་གཞི་ཡིན་གསུང་གི་ཡོད་རེད་བ། ད་ལྕགས་ཚ་པོ་ཨ་ནི་དམར་འབར་བ་དེ་ཡོད་རེད་བ། མགར་དེ་ཚོ་གི་མགར་ཁང་ནང་ལ་ལྕགས་དམར་པོ་མེ་ལ་སྲེག་གི་འདུག་བ། འོ་ད་དེ་ནང་བཞིན་ཤ་སྟག་ཡིན་གསུང་གི་ཡོད་རེད། ཚ་དམྱལ་བརྒྱད་ཀ་ཚང་མ་ད་དེ་འདྲ་ཤ་སྟག་གསུང་གི་འདུག་བ། ད་དེ་དམྱལ་བ་ནང་གི་ལྕགས་སྲེག་གི་ས་གཞི་དེ་གའི་དེ་སུས་བྱས་པ་རེད། ད་ཤམ་བྷ་ལའི་རི་བོ་གི་བུད་མེད་ཀྱི་ཚོགས། མེ་ཚོགས་དེ་དག་ཅི་ལས་བྱུང་ཟེར་བ། ད་འདི་ཤམ་བྷ་ལའི་རི་ཟེར་ཡ་དེ་ང་ཚོ་རི་བོ་ཆེན་པོ་ཅིག་ཡོད་པ་བྱས། ད་དེ་ལ་ཡ་དེ་མཚོན་ཆ་རྐྱང་རྐྱང་རེད། མཚོན་ཆ་རྐྱང་རྐྱང་། མཚོན་ཆ་མདའ་དང་མདུང་དང་གྲི་དང་དེ་འདྲ་ལུས་ལ་བཟོ་ཡོང་ཡ་གི་མཚོན་ཆ་རྐྱང་རྐྱང་ཡ་བཏགས་བཞག་འདུག་ཞིག་ཨ་ནི་ད་དམྱལ་བ་པ་དེ་མི་གའི་རི་བོ་དེ་གི་རི་རྩ་ལ་ཡོད་དུས་ཡི་གེ་བུད་མེད་ཀྱི་ཚོགས་དེ་ཚོ་རི་མགོ་ལ་ཡོད་ནས་རི་མགོ་ནས་མར་བོས་གོ་རེད་བ། ཁྱོད་རང་བསྡད་ཤོག་ང་ཚོ་བསྡད་ཡོད་ཟེར་ནས། ད་སོ་སོ་སྔོན་མ་བརྩེ་དུང་ཡོད་ས་འདྲ་པོ་དང་དེ་འདྲའི་གཉེན་ཉེ་ཚན་ཉེ་པོ་ཡོད་ས་དེ་འདྲའི་བུ་མོ་དེ་འདྲའི་སྐད་རྒྱག་ནས་སྐད་བཏང་ཡག་གི་ཚོར་བ་སླེབས་གོ་རེད་བ། ད་ང་ཚོ་ཡི་གེ་འདུག་ས་ནས་ཁོ་ཡར་འབྱར་འགྲོ་གོ་རེད། ཡར་འབྱར་དུས་མཚོན་ཆ་ཚང་མ་ཁ་མར་ལོག་ནས་ཨ་ནི་བརྒྱ་ཤ་སྟོང་ཤ་བྱས་ནས་ཨི་ཁུང་ཕུག་ནས་ཡང་ཡར་ཡར་ཡར་ཁྲག་ཏུ་ཟ་གི་ཟ་གི་ཟ་གི་བྱས་ནས་རི་མགོ་ལ་ཡར་འཛེགས། ད་རི་མགོ་སླེབས་དུས་ཡི་གེ་ཡོད་མ་རེད། ཡང་མི་གའི་རི་འདབས་ནས་ཡང་ཨོ་ང་ཚོ་བསྡད་ཡོད་ཟེར་ནས་བསྡད་མར་ཤོག་ང་ཚོ་བསྡད་ཡོད་ཟེར་ལབ་ནས་མི་ནས་སྐད་རྒྱག་གོ་རེད། ཡང་མར་བབས་དུས་ཡང་མཚོན་ཆ་དེ་གའི་ཁ་ཡར་ལོག་ཡོང་གི་འདུག་ལས་གསུང་གི་འདུག་བ། ད་ཚུར་རྡོག་རྡོག་བྱེད་དུས། དེ་འདྲ་དེ་དག་ཐམས་ཅད་དེ་དང་དེ་འདྲ་བ་ད་མི་གའི་ང་ཚོ་སྡུག་བསྔལ་གྱི་རྐྱེན། སྡུག་བསྔལ་ཤིན་ཏུ་མི་བཟོད་པ་དེ་འདྲ་གི་རྐྱེན་བྱེད་མཁན་གྱི་གནས་སྟངས་དེ་དག་ཐམས་ཅད་ཀྱང་ད་ག་རེ་ལས་བྱུང་བ་རེད་ཟེར་ན། སྡིག་སེམས་ལས་བྱུང་བ་རེད་བ། རང་རང་སོ་སོ་གི་སྡིག་པའི་སེམས་ཀྱིས་ཨ་ནི་སྣང་བ་དེ་གའི་དེ་བཤམས་ནས་སྡུག་བསྔལ་དེ་མྱོང་གི་ཡོད་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་བ། འོ་འདི་རེད་ཤག་ད་ང་ཚོ་ཅིག་མཐོང་བསྡད་ཡ་དང་སྣང་བསྡད་ཡ་དེ་ཚོ་སོ་སོ་སོ་གི་སྐྱེ་བ་སྔ་མའི་ལས་ཀྱི་ལས་བསགས་ནས་ལས་སྣང་གི་ཁྱད་པར་ཞེ་པོ་ཅིག་ཡོང་གི་ཡོད་ས་རེད་བ། ལས་སྣང་གི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། ད་དེ་ལས་དབང་གི་ཕར་ཕྱོགས་མི་དེ་གིས་སོ་སོ་ལ་སྡུག་ཅག་དེ་འདྲ་གི་རྩ་ནས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ང་ལ་སྡུག་ཅག་བྱེད་ཀྱི་འདུག་བསམ་ནས་མི་དེ་སྡུག་ཅག་སྣང་བསྡད་ཡ་ཅིག་ཁོ་ལ། རེད་བ། ད་དེ་ཚོ་ང་ཚོ་འདི་ཡི་དྭགས་དུད་འགྲོ་མི་རྣམས་དང་། ལྷ་རྣམས་ཇི་ལྟར་རིགས་རིགས་སུ་ཟེར་ནས་ང་ཚོ་སེམས་ཙམ་པའི་ཕྱི་དོན་མེད་པའི་དཔེ་ལ་བཀོད་བསྡད་ཡག་གི་ལྷ་མི་ཡི་དྭགས་གསུམ་གྱི་གླིང་བཞི་དཔའ་བོ་གང་ལ་ཅི་བྱེད་ལྟ་བའི་ཚེ་ད་ཡི་དྭགས་ཀྱི་རྣག་ཁྲག་འཐུང་གི་རེད་གསུང་གི་ཡོད་རེད། ལྷ་ཡི་བདུད་རྩི་གནང་གི་རེད་ཟེར་གི་ཡོད་རེད། ང་ཚོ་མི་གི་ཆུ་རང་ག་བ་གནང་གི་འདུག་བ། ད་ང་ཚོ་གི་མཐོང་བསྡད་ཡག་གི་ཆུ་དེ་གནང་ཐུབ་ཡ་དེ་ང་ཚོ་བསོད་ནམས་ཀྱི་དབང་གིས། བསོད་ནམས་ཀྱི་མཐུ་གིས་ནི་ཆུ་དེ་གནང་ཐུབ་ཀྱི་ཡོད་རེད་གསུང་གི་ཡོད་རེད། གལ་སྲིད་འདི་ཆུ་དེ་གནང་ཐུབ་ཡ་ལ་བསོད་ནམས་དེ་འདྲ་ཅིག་མེད་པ་ཡིན་ན་དེ་ནི་ཡི་དྭགས་ནང་བཞིན་ཡང་ན་རྣག་ཁྲག་དང་ཆུ་བཙོག་པ་བཙོག་པ་དེ་འདྲ་གནང་ཡ་གི་ ཉེན་ཁ་ཡོད་པ་གསུང་གི་འདུག་བ། ད་དུད་འགྲོ་དེ་ཚོ་གི་ཆོས་དེ་ང་ཚོ་གི་མནོ་མཐོང་བ་ང་ཚོ་གི་བྲོ་བ་མྱོང་བ་ནང་བཞིན་དང་ང་ཚོ་གི་དྭངས་མ་མཐོང་བ་ནང་བཞིན་ཅིག་གནང་གི་ཡོད་ནི་མ་འདུག་ད་དུད་འགྲོ་ལ་དྲི་ས་འདི་སྐད་རག་གི་མི་འདུག་བ། ག་འདྲ་སེ་གནང་གི་ཡོད་དུད་འགྲོ་གི་ཧ་གོ་གི་མི་འདུག་ད་སེམས་ཅན་ང་ཚོ་དུད་འགྲོ་ཕག་པ་འདྲ་བོ་ཞིག་ཡོད་ན་ཁོ་གསང་སྤྱོད་ནང་ལ་བཀག་བཞག་ན་ཁོ་དེ་བསྡད་ཐུབ་ཀྱི་འདུག་ཁོ་དེ་མི་གཙང་བ་ང་ཚོའི་སྐྱོ་བའི་ལང་ཡག་གི་སྐྱོ་པོ་སྐྱོ་ཡག་གི་མི་གཙང་བ་དེ་དེ་ནང་ལ་ཁོ་གཉིད་ཉལ་ཐུབ་ཀྱི་འདུག་ཁོ་གི་དེ་མི་གཙང་བ་དེ་ཟ་ཡག་ཐུབ་ཀྱི་འདུག་དྲི་མ་སྣོམ་ན་ཡང་ཁྱད་མི་འདུག་ཁོ་ལས་དབང་གི་ལས་སྣང་གི་ཁོ་འདི་ཅིག་ལས་འདི་གི་ཕར་རྣམ་དཔྱོད་འདི་ཕར་གཟིར་ནས་རོ། ཁོ་རྨོངས་པ་བྱས་ནས་ཁོ་ཕ་གི་ལ་མི་གཙང་བ་དེ་ལ་ཁོ་རང་གི་ལོངས་སྤྱོད་ཐུབ་ཡག་གི་སྣང་བ་ཅིག་ཤར་བསྡད་དགོས་ས་རེད། ཁྱད་མཚར་རེད་བ། ད་ང་ཚོ་ཚོ་རྡོག་རྡོག་བྱས་པས་ན་ད་འདི་དམྱལ་བ་དེ་ཚོ་ཤིན་ཏུ་བཀོལ་རྒྱུ་ཡིན་དུས་ཙམ་པ་ད། ད་དུད་འགྲོ་དེ་གའི་དེ་མི་གའི་རྒྱ་མཚོ་ནང་གི་སེམས་ཅན་འདྲ་མི་འདྲ་ཁྱད་མཚར་ཞེ་པོ་དེ་རེད་འདུག་བ། ཁྱད་མཚར་ཞེ་པོ་དེ་རེད་འདུག་བ་རེད་བ། དུད་འགྲོ། ད་ད་ལྟ་འོག་ལ་བདུན་འཇོམས་ཀྱི་རི་བོ་ཟེར་ཞིག་ལས་བདུན་འཇོམས་ཀྱི་རི་བོ་དེ་རི་ཆེན་པོ་གཉིས་ཡོད་པ་བྱས་རེད་བ། རི་བོ་ཆེན་པོ་གཉིས་ཡོད་པ་བྱས་ནས་ཨ་ནི་དམྱལ་བ་བ་སེམས་ཅན་དེ་ཚང་མ་དེ་དཀྱིལ་ལ་ཡར་བསྡུས་ནས་སྤུངས་ནས་ཨ་ནི་རི་གཉིས་དེ་ཁ་བརྒྱབ་ནས་བཙིར་ཡོང་གི་ཡོད་རེད་བ། ད་བཙིར་ཡོང་དུས་དེ་ནས་དེ་གི་དེ་སེམས་རི་གཉིས་ཀྱི་མཐུད་མཚམས་དེ་ནས་ཁོ་ཁྲག་གི་མ་ཨ་ནི་ཕ་གི་ལ་ང་ཚོ་རྒྱུག་ཆུ་ཆེན་པོ་དེ་འདྲ་རྒྱུག་ཡོང་བ་འོ་དེ་ནང་བཞིན་ནས་ཡོང་གི་རེད། ད་དེ་ཚོ་ཤིན་ཏུ་བཀོལ་རྒྱུ་རེད། ཡིན་ན་ལས་ད་དུད་འགྲོ་དེང་སང་དུད་འགྲོ་ང་ཚོ་ཤེལ་ཁང་ཆེན་པོ་དེ་ཚོ་ནང་ལ་མེ་ཤིན་གྱི་དེ་འདྲའི་བཟོས་ནས་ད་དུད་འགྲོ་དེ་གི་དེ་སྙིང་རྗེ་ཁོ་ཕྱི་དྲོད་ས་མེད་ངེས་བཟོས་ནས་ཡ་གཅིག་གཅིག་གཅིག་ལ་ཡ་ལྔས་དེ་མེ་ཤིན་ནང་གི་ཁོ་བཙིར་ནས་ཁྲག་ཚང་མ་དོན་ནས་རུས་ཁོག་རུས་ཁོག་ཤ་ཤ་དེ་འདྲ་བཟོས་འགྲོ་གི་འདུག་ཤ་དང་རུས་ཁོག་དབྱེ་བ་ཕྱེ་ནས་ཡི་གེ་བཙིར་ནས་པགས་པ་གང་ག་ཕར་བཀོག་ནས་དེ་འདྲའི་འཕྲུལ་ཆས་བཟོས་ཡོད་རེད། དེ་ནང་ལ་ཡ་བཏང་བཞག་གི་འདུག་བ་ད་དེ། རེད་བ། ད་དུད་འགྲོ་དེ་འདྲའི་སྡུག་བསྔལ་མྱོང་དགོས་པ་དེ་ག་རེ་བྱས་པ་རེད་ད། དུད་འགྲོ་དེ་ཚོ་སུས་བཀོལ་བ་རེད། ག་རེ་ལས་བྱུང་རེད། དེ་འདྲའི་ཉམ་ཐག་པའི་སྡུག་བསྔལ་དྲག་པོ་མྱོང་དགོས་པ་ག་རེ་བྱས་པ་རེད། དྲི་བ་སོ་སོ་སོ་ལ་དྲི་བ་བཏང་ད་ད། དེ་སྡུག་གྱོང་རེད་ག་རེ་དུད་འགྲོ་དེ་ཚོ་ད་ག་རེ་རེད་བ། ཁོ་དུད་འགྲོ་སྔས་མ་དེ་ཁོ་མེ་ཤིན་གྱི་དེ་བསད་འགྲོ་དུས་ཙམ་པ་ད་རྗེས་མ་དེ་ཚོ་ཁོ་ག་འདྲ་ག་རེ་བྱས་ས་རེད་བ། ཁོ་དངངས་སྐྲག་ག་ཚོད་ཡོད་རེད། ད་དེ་ང་ཚོ་ངན་སོང་གི་འཇིགས་པ་དེ་གཙོ་བོ་དུད་འགྲོ་སྒང་ནས་སྦྱང་དགོས་རེད་གསུང་གི་འདུག་བ། ད་དུད་འགྲོ་སྒང་ལ་དངོས་གནས་ལས་རྒྱུ་འབྲས་སྒང་ལ་དེ་དུད་འགྲོ་ལ་སྐྱེས་ན་ད་ང་དཔེ་བསགས་ས་རེད་བསམ་པའི་ཞེད་སྣང་ཞིག་སླེབས་ཀྱི་འདུག་ན། དེ་ནས་ཡི་དྭགས་དང་དམྱལ་བ་སྒང་ལ་ཞེད་སྣང་སླེབས་ཡག་གི་ཡིད་ཆེས་སྐྱེ་ཡག་གི་གོམ་པ་གཉིས་པ་སྤོ་དགོས་ས་རེད་བ། དུད་འགྲོ་སྐྱེ་གི་རེད་བསམ་པའི་ང་ཚོ་འཇིགས་པ་རྩ་ནས་ཡོང་གི་མི་འདུག་ན། དམྱལ་བ་ཁས་ལེན་ན་ཡང་དམྱལ་བ་སྐྱེ་གི་རེད་བསམ་པའི་འཇིགས་པ་དེ་ད་ཅིག་འཇིགས་ཁ་བྱས་རེད་མ་གཏོགས་ཅིག་དངོས་གནས་དྲང་གནས་འཇིགས་པ་ཅིག་མེད་པ་དེ་ཐག་ཆོད་ཡོང་དགོས་རེད་ད། ཁོ་མངོན་སུམ་དུ་སྡུག་བསྔལ་གྱིས་མནར་བསྡད་པའི་ཉམ་ཐག་པའི་དུད་འགྲོ་མངོན་སུམ་དུ་མཐོང་མཁན་མཐོང་མཁན་ལས་ད་སྐྱེ་བ་སྔ་ཕྱི་ཁས་ལེན་དེ་སྐྱེ་ཡག་གི་སྡིག་པ་ཅིག་དེ་མ་འཕེན་གྱི་ཡོད་པ་དེ་ཡང་ཁས་ལེན་ནས་ཨ་ནི་ང་ཚོ་དེ་གི་འཇིགས་པ་དེ་དྲན་ཏེ་སྡིག་པ་ལ་འཇུག་པ་དེ་ལ་ཅིག་བཀག་ཐུབ་ཀྱི་མི་འདུག་ན། རེད་བ། འཇིགས་པ་དངོས་གནས་མེད་པའི་རྟགས་རེད་བ། ད་འདི་དུད་འགྲོ་སྒང་ལ་སྦྱང་དགོས་ས་རེད་བ། ད་འདི་ཏོག་ཙམ་དེ་བྱེད་དུས་རེད་བ། ད་དེ་བྱེད་དུས་ད་འདི་ལས་སྤྱིར་བཏང་གི་ང་ཚོས་ད་འཇིག་རྟེན་གྱི་ཁམས་འདི། འཇིག་རྟེན་གྱི་ཁམས་འདི་ང་ཚོས་དུ་འདི་ལས་ང་ཚོ་ལྟ་སྟངས་འདྲ་བོ་ཞིག་བྱས་པ་ཡིན་ན་ག་རེ་ལྟ་དགོས་ས་རེད་བ། ཁོ་རང་ཚན་རིག་གི་འཇིག་རྟེན་ཁམས་ཀྱི་འབྱུང་ཁུངས་གཅིག་སྤྱིར་བཏང་ནས་ད་འཇིག་རྟེན་སྣོད་བཅུད་ཀྱི་འཇིག་རྟེན་འདི་ད་ག་དུས་བྱུང་རེད། ག་འདྲ་སེ་བྱུང་རེད། སུས་བཟོས་རེད་ཟེར་དེ་གི་རྒྱུ་དང་རྐྱེན་དེ་ང་ཚོ་འགྲོ་བ་མིའི་སྲིད་པ་ཆགས་ནས་བཟུང་ནས་འགྲོ་བ་མིའི་འཇིག་རྟེན་འདི་ག་བྱུང་ནས་བཟུང་ནས་ད་ལྟ་བར་དུ་དྲི་བ་དེ་ལ་ལན་བརྒྱབ་བསྡད་ཡོད་རེད་བ། ལན་འཚོལ་བསྡད་ཡོད་རེད་བ། ད་ལན་འཚོལ་ནས་ཁོ་ང་ཚོ་ནང་པ་སངས་རྒྱས་པའི་ཁོ་རྟེན་འབྱུང་གི་ལྟ་གྲུབ་སྒང་ནས་ལན་ཞིག་རྒྱག་གི་ཡོད་རེད། ཚན་རིག་གི་བིག་བེང་ཟེར་དེ་སྒང་ལན་རྒྱག་ག་བྱེད་ཀྱི་ཡོད་རེད། ད་ཆོས་ལུགས་མང་ཆེ་བ་གིས་ད་དཀོན་མཆོག་གིས་བཟོས་པ་རེད་ཟེར་དེ་ལབ་བསྡད་ཀྱི་འདུག་དཀོན་མཆོག་གིས་བཟོས་རྒྱུ་མེད་ན་བསམ་བསམ་འདྲ་བོ་ཅིག་ཡོད་རེད་ང་ཚོ་རོ། སོ་སོ་གཟུགས་པོ་དང་དེ་ཚོ་ལ་ཅིག་མཛུ་གུ་ལྔ་ལྔ་མིག་གཉིས་དང་སྣ་ཁུང་དང་ཁ་དང་དེ་ཚོ་སྐད་ཆ་བཤད་ས་དང་དེ་ནས་མར་གློ་བ་ལ་མཐུད་སྟངས་དང་གྲོད་ཁོག་ལ་མར་མཐུད་སྟངས་དང་རྒྱུ་མ་དང་དེ་འདྲ་ཅན་དེ་མི་གཙང་བ་འདོན་ས་དང་དེ་གའི་དེ་ལ་མར་ཅིག་ལྟ་དུས་ཙམ་ནས་འདི་འཆར་གཞི་གཏིང་ངེས་ཅིག་མེད་ད་འདི་རྩ་བ་ཉིད་ནས་འདི་འདྲ་ཅིག་ཁོ་ཡོང་ས་མ་རེད་བསམ་གྱི་འདུག་ད་ང་ཚོ་གི་རྩ་བའི་གཟུགས་ཁོ་རང་གི་རང་བཞིན་གྱི་ལས་ཀ་བྱེད་སྟངས་གཅིག་ཡོད་པ་བྱས། ད་དེ་ག་ནང་པའི་ཨ་ནི་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་དུས་ཨ་ནི་གཟུགས་དེ་ལ་ཁོ་ལས་དབང་གི་ལས་ཀྱི་ནུས་པ་སྤྲད་ནས་རེད་བ། ལས་ཀྱི་ནུས་པའི་ཐོག་ནས་ཨ་ནི་འདི་འདྲ་ཚོགས་པ་རེད་ད་ཁོ། རེད་བ། གཟུགས་ཁོ་རང་ཚོ་ལ་དེ་འདྲ་གི་ཅིག་ཚུར་འདུ་འཛོམས་བྱས་ནས་ག་རེ་ཟ། མགོ་ནས་མགོ་ནས་ཨ་ནི་ཅིག་ས་བོན་སྐྱེ་སྐྲུན་བྱས་ནས་མགོ་ནས་མགོ་ནས་སྐྱེ་ཡ་ཡོད་པ་གི་རང་བྱུང་གི་འགྲོ་སྟངས་འདྲ་བོ་ཅིག་ཡོད་པ་བྱས། ད་དེ་སྒང་ལ་དེ་འདྲ་གི་ཚགས་ཚུད་པོ། ལུས་རྟེན་ཚགས་ཚུད་པོ་དེ་འདྲ་རེད་བ། དེ་འདྲ་ཡོང་ཡ། དེ་འདྲ་ཡོང་ཡ་དེ་ང་ཚོ་ལས་འདྲ་མི་འདྲ་གི་རེད་བ། སྤྱི་དང་བྱེ་བྲག་གི་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡོང་དུས། ལས་ཀྱི་ནུས་པ་ཕྱོགས་གཅིག་ཏུ་སྤུངས་ཡོང་དུས། ད་དེ་འདྲ་གི་ཁོ་དེ་གཟུགས་ལ་ནི་ལས་ཀྱི་གཡོ་འགུལ་བྱེད་པ་དེ་ནང་པས་བཤད་དགོས་རེད། ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་ཚང་མ་གིས་ད་དཀོན་མཆོག་གིས་བྱིན་གྱིས་བརླབས་བཞག་པ་ཤ་སྟག་ཡིན་ལབ་དགོས་རེད་བ། དཀོན་མཆོག་གི་ནུས་པའི་ཐོག་ནས་ཨ་ནི་བྱིན་གྱིས་བརླབས་བཞག་པའི་ད་ཁོ་དེ་ག་རེ་ཟེར་དགོས་རེད། རྣམ་པ་དེ་གས་དེ་ད་བྱུང་བ་རེད། འཇིག་རྟེན་ཁམས་ཀྱི་སྣོད་བཅུད་ཀྱི་སྣང་བ་ཐམས་ཅད་ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་བྱེ་བྲག་པ་རྒྱུ་བྱེ་བྲག་པ་གཅིག་གིས་བཀོད་བཞག་པ་རེད་ཟེར་ལབ་ཀྱི་འདུག་ཁོ་ཚོ། ད་དེ་ཁས་ལེན་མཁན་དེ་ད་ད་ལྟ་ང་ཚོ་ཡེ་ཤུའི་ཆོས་པ་མང་ཤོས་རེད། ཁོ་ཚོ་ཚང་མ་གི་ད་ག་རེད། ཁ་ཆེ་ཆོས་པ་མང་པོ་ཞིག་འདུག་ཚང་མ་གི་དེ་ཡིད་ཆེས་བྱེད་དགོས་རེད། ཇུ་དེ་ཛམ་ཟེར་དུས་ཇིའུ་དེ་ཚོ་རེད་བ། ད་ཇུ་དེ་ཛམ་ཁོ་ཚོ་ད་ག་རང་རེད། ད་དེ་དང་དེ་བཞིན་གྱི་ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་གྱི་ད་ཆོས་ལུགས་མང་པོ་ཞེ་པོ་ཅིག་འདུག་འཛམ་བུ་གླིང་འདི་སྒང་ལ་རེད་བ། ད་ནང་པའི་བྱས་ཙང་ད་གིན་ད་ཚན་རིག་གིས་ཁོ་བིག་བེང་གི་བྱས་ནས་ཁོ་རང་རང་བྱུང་གི་རྡུལ་ཕྲན་དེ་གས་དེ་ཡར་ཚོགས་མར་ཚོགས་ཡར་ཚོགས་མར་ཚོགས་བྱས་ནས་སྟེས་དབང་སྟབས་ལེགས་ཀྱིས་ནི་ང་ཚོ་དེ་སྐྱེ་འཕེལ་བྱེད་ཐུབ་མཁན་གྱི་རྩི་ཤིང་གི་ས་བོན་དང་ང་ཚོ་དུད་འགྲོ་དང་མི་གི་ས་བོན་དེ་གས་དེ་བྱུང་བ་རེད་ཟེར་ལབ་བསྡད་ཀྱི་འདུག་ཁོ་ཚོ། ད་ལན་ཏག་ཏག་ཅིག་ད་ལྟ་ང་ཚོ་པས་ཐུན་མོང་གི་ལན་ཅིག་སུ་གང་ལ་རག་གོ་མ་རེད། ད་ཁོ་དུམ་བུ་གསུམ་དང་ཁ་ཁྲམ་བྱེད་བསྡད་ཡོད་རེད་བ། བསམ་ཚུལ་གསུམ་འདྲ་བོ་སླེབས་ཚར་བ་རེད་བ། ལོགས་ཀ་ལོགས་ཀ་འགྲོ་བསྡད་ཡོད་རེད་བ་གསུམ་ཀ། ཡ་ད་དེ་ང་ཚོ་ག་ཡིན་ན། ད་དེ་བྱེད་དུས་ད་ཁོ་ད་ལྟ་འདི་ཚོ་དམྱལ་བའི་མཚོན་ཆ་དང་འདི་ཚོ་དྲངས་ཏེ་མོ་བུད་མེད་ཀྱི་ཚོགས་དང་འདི་ཚོ་དྲངས་ཏེ་ཁོ་རྒྱུ་མེད་པ་ལས་བྱུང་གི་མ་རེད་ཟེར་བ། རྒྱུ་མེད་ལས་བྱུང་གི་མ་རེད། ད་རྒྱུ་ཅི་འདི་ཡོད་དགོས་ཀྱི་རེད། ད་རྒྱུ་ཡོད་ན་རྒྱུ་ག་གེ་རེད་ཟེར། ད་རྒྱུ་ག་གེ་རེད་ཟེར། ད་དེ་དྲི་བ་རེད་བ། ད་དེང་གི་ཉམ་ཐག་པའི་དུད་འགྲོ་དེ་གའི་དེ་ལས་རྒྱུ་མེད་ལས་སྐྱེས་པ་མ་རེད། རྒྱུ་ཅིག་ཡོད་དགོས་ཀྱི་རེད། ད་དུད་འགྲོ་སྐྱེ་བྱེད་ཀྱི་དེ་འདྲའི་ཕ་གི་རྟེན་དམན་པ་སྡུག་བསྔལ་མང་པོ་ཞེ་པོ་ཡོད་དེ་ཡག་གི། སྡུག་བསྔལ་ཞེ་པོ་མྱོང་དགོས་ཡག་གི་ད་དེ་འདྲའི་གི་ཕ་གི་ལ་སྲོག་ཆགས་ཅིག་སྲོག་ཆགས་ཅིག་གི་ངོ་བོ་ལ་སྐྱེ་དགོས་ཡག་དེ་ད་རྒྱུ་དེ་གི་རྒྱུ་གཙོ་བོ་ག་རེ་རེད། ཁོ་ཚོ་ག་རེ་ཉེས་པ་རེད་ད་དེ། རེད་བ། ད་དེ་དྲི་བ་དྲིས་ཡོང་དུས་རྒྱུ་མེད་པ་ལས་སྐྱེ་གི་མ་རེད། རྒྱུ་ཡོད་ནས་སྐྱེ་དགོས་རེད། རྒྱུ་ཡོད་ན་ད་རྒྱུ་རྟག་པ་ལས་སྐྱེ་གི་མ་རེད། མི་རྟག་པ་ལས་སྐྱེ་གི་རེད། ད་དེ་འདྲ་དེ་འདྲ་དེ་འདྲ་དེ་ཡོང་དུས་ད་བྱས་ཙང་བདག་ཉིད་བདག་གི་དགྲ་ཡིན། བདག་ཉིད་བདག་གི་མགོན་ཡིན་ཟེར་དེ་ན་སྡོམ་རྒྱག་འགྲོ་གི་ཡོད་དུས་ད་དུད་འགྲོ་ཁོ་རང་གི་སྐྱེ་བ་སྔ་མ་དེ་གི་ལས་སྡུག་ཅག་བསགས་ནས་དེ་གི་ལས་སྣང་གི་ཨ་ནི་མི་གི་རྨི་ལམ་དང་མ་སོང་ན་རྨི་ལམ་སྡུག་ཅག་ཅིག་རྨིས་ནས་ཨ་ནི་མི་གི་གནས་སྐབས་ལྷག་བསྡད་འགྲོ་ཆེ། ད་དེ་ཡིན་དུས་ད་སྡིག་སེམས་ཡིན་པ་ཐུབ་པས་གསུངས་རེད་བ། འོ་དེ་བྱས། ད་དེ་ནས་ཚུར་སྡོམ་འདྲ་བོ་ཅིག་གསུང་དགོས་ས་རེད། དེ་ལྟར་འཇིག་རྟེན་གསུམ་པོ་ན་སེམས་ལས་འཇིགས་པ་འགའ་ཡང་མེད། ད་དམྱལ་བའི་ལྕགས་སྲེག་གི་ས་གཞི་དང་། ཨ་ནི་ཡི་གེ་ལས་ཤ་མ་ལའི་བུད་མེད་ཀྱི་ཚོགས་པ་ལ་སོགས་པ་དང་དེ་ནས་མཚོན་ཆ་ལ་སོགས་པ་དེ་གས་དེ་ད་ཚང་མ་ང་ཚོ་སྡིག་པའི་སེམས་ཀྱི་ནུས་པའི་མཐུ་ལས་ད་རྟགས་ལས་ང་ཚོ་ལས་ཚུལ་བསམ་གྱིས་མི་ཁྱབ་པའི་དེ་ཤེས་པའི་ཁོ་ནས་མཁྱེན་ཟེར་ནས་སྤྱོད་འཇུག་གི་རྟགས་ལས་གསུངས་སོང་བ། ད་དེ་ཡིན་དུས་ཨ་ནི། ང་ཚོ་མ་དུལ་བའི་སེམས་ཀྱིས་བྱས་པའི་ད་སྡིག་པའི་ལས་ངན་ལས་བྱུང་བ་དེ། རེད་བ། འཇིགས་པ་ཐམས་ཅད་ཨ་ནི། བྱས་ཙང་སེམས་མ་དུལ་བའི་ཨ་ནི་དབང་གིས་ལས་ངན་བསགས་པའི་ཨ་ནི་འབྲས་བུ་ཁོ། འབྲས་བུ་ཆགས་བསྡད་ཡོད་དུས་ཙམ་པ་ད་སེམས་ཀྱི་ད་སེམས་མ་དུལ་བའི་ད་དབང་གིས་བྱུང་བའི་འཇིགས་པ་དེ་ལས་ཆེ་བའི་འཇིགས་པ་གཞན་གང་ཡང་ཡོད་མ་རེད་ཟེར་བ། ད་ཁམས་གསུམ་འཇིག་རྟེན་གསུམ་པོ་ཟེར་ཏེ་ང་ཚོ་ས་འོག་ས་སྟེང་ས་བླ་སྦྱར་ན་འགྲིག་གི་རེད། རེད་བ། དེ་ནས་འདོད་པའི་ཁམས། འདོད་པའི་འཇིག་རྟེན། གཟུགས་ཀྱི་འཇིག་རྟེན། གཟུགས་མེད་པའི་འཇིག་རྟེན་ཟེར་ནས་ང་ཚོ་ཡོངས་གྲགས་ཀྱི་ཁམས་གསུམ་སྦྱར་བཞག་ན་འགྲིག་གི་རེད། ད་དེ་ནས་ཚུར་ག་རེ་གསུང་གི་འདུག་ཟེར་ན་ཕྱིན་དྲུག་གི་ཉམས་ལེན་ཚང་མ་ཡང་ད་འདི་བར་དུ་ང་ཚོ་ཕ་གི་ག་རེ་གསུང་དགོས་རེད། བཀྲ་མི་ཤིས་པའི་ད་སྡུག་བསྔལ་གྱི་ཕྱོགས་ཟེར་ན་ཡང་མི་འདུག་རེད་བ། འཇིགས་པའི་ཕྱོགས་ཟེར་ན་ཡང་མི་འདུག་ད་འཇིགས་པ་ཟེར་ཡ་དེ་ཞེད་སྣང་ལ་ཟེར་དགོས་རེད། ད་ཞེད་སྣང་། འཇིགས་པ་འཇིགས་པ་ཟེར་དུས་ང་ཚོ་ཁ་ཤས་ཡང་ར་འཕྲོད་ཀྱི་མི་འདུག་བ། འཇིགས་པ་ཟེར་དུས་སྐད་ཅིག་མ་ལ་གོ་ཡ་ཉེན་ཁ་ཡོད་འདུག་བ། དེ་བྱེད་དུས་ད་བྱས་ཙང་ང་ཚོ་ད་སེམས་ནང་ལོགས་ལ་ང་ཚོ་དངངས་སྐྲག་དང་འཇིགས་སྣང་དང་ཞེད་སྣང་འདི་འདྲ་ཆེན་པོ་གི་ཐོག་ནས་ཨ་ནི་བསྐལ་པ་མང་པོ་འདི་འདྲའི་ང་ཚོ་ཞེད་སྣང་དེ་འདྲ་འོག་ལ་ རེད་བ། ཞེད་སྣང་དེ་འདྲ་བྱས་ནས་ཨ་ནི་བསྡད་དགོས་ཡ་ད། སེམས་ལྷོད་ལྷོད་དང་གཅིག་ངལ་གསོ་ཡ་དང་སྡུག་བསྔལ་གྱི་གཅིག་དངངས་སྐྲག་དེ་འདྲ་མེད་པ་བྱས་ནས་སྐར་ཆ་གཅིག་བསྡད་ས་མེད་པ་བྱས་ནས་ད་དམྱལ་བ་ལ་སྐྱེས་སོང་ན་ད་བསྐལ་པ་ནས་བསྐལ་པ་སྐད་ཆ་བཤད་ཀྱི་འདུག་བ། བསྐལ་པ་ནས་བསྐལ་པ་སྐད་ཆ་བཤད་ཀྱི་འདུག་བ། དེ་གསུང་གི་འདུག་བ། ད་དེ་ཡིན་དུས་ཨ་ནི་སེམས་མ་དུལ་དབང་གིས་བྱུང་བའི་ཨ་ནི་ལས་ངན་བསགས་པའི་སྡིག་པའི་འབྲས་བུ་གི་ཨ་ནི་དབང་གིས་བྱུང་བའི་འཇིགས་པ་ཤ་སྟག་ཡིན་སོང་ཙང་ནི་ད་སེམས་ལས་ཨ་ནི་གཞན་པའི་སེམས་ཀྱིས་བཟོས་བཞག་པའི་འཇིགས་པ་དེ་ལས་ཞེད་སྣང་ཆེ་བ་དེ་ལས་ད་ཞེད་སྣང་གཞན་ཆེ་བ་གང་ཡང་ཡོད་མ་རེད་ཟེར་བ། འཇིག་རྟེན་གསུམ་ནང་ག་བ་ག་བ་ང་ཚོ་བཙལ་ག་ཕྱིན་པ་ཡིན་ན་ཡང་། ད་ཚེ་འདི་གི་ང་ཚོ་གཅིག་དེ་དེ་བྱས་ན་འགྲིག་གི་འདུག་བས། ཁོ་མི་ཡུལ་གྱི་དམྱལ་བ་ཆུང་ཆུང་ཅིག་ཡོད་རེད་ད་དེ། ག་རེ་ཡིན་ས་རེད། མི་ཡུལ་གྱི་དམྱལ་བ་ཆུང་ཆུང་དེ་བཙོན་ཁང་རེད། རེད་བ། བཙོན་ཁང་ནང་ཡི་གེ་ཨ་རི་དང་དེ་ཚོ་གི་བཙོན་ཁང་ནང་ཐེངས་མ་གཅིག་འཛུལ་ཚར་མཁན་དེ་ཁོ་མར་ཐར་སོང་ན། མགོ་ལོག་བཙལ་གི་རེད་ད་ཁོ། ཡང་བསྐྱར་ཡར་བཙོན་ཁང་ནང་འགྲོ་ན་མ་འགྲོ་ན་ཁོ་རང་ཤི་རྒྱག་མཁན་ལབ་འདུག་རེད་བ། ཁོ་རྒྱུ་དེ་སྡོམ་ཡ་ལ་དོ་ཡག་ཁོ་མགོ་ལོག་བཙལ་གི་འདུག་རྐུ་མ་རྒྱབ་ཤོག་གི་འདུག་སྙིང་རྗེ་རེད་བ། ད་ཅིག་ལྟོགས་ན་སྐུ་དྲན་ཟེར་ན་ཡོད་རེད། ཁོ་བཙོན་ཁང་ནས་མར་གློད་དུས་ལས་ཀ་ཡག་པོ་མ་རག་མིག་མཐོང་ཆུང་བྱས། སྡུག་ཅག་སྤུན་ཀྱག་ཚང་མ་ཁོ་ཕ་གར་སོང་གི་རེད། ལྟ་རྟོག་བྱེད་མཁན་མེད། སྤུན་ཀྱག་ཚང་མ་ཁོ་སྡུག་ཅག་ལ་ལྟ་སྟངས་སྡུག་ཅག་བྱས་ནས་ཁོ་གཅིག་པོ་གཡུག་བཞག་དུས་ཙམ་པ་ནི་བཙོན་ཁང་ནས་མར་གློད་ཡོང་དུས། ག་པར་འགྲོ་དགོས་རེད། རེད་བ། ལས་ཀ་ནི་རག་གི་མ་རེད། བསྡད་ས་ཁང་པ་ནི་ཡོད་མ་རེད། རྐུ་མ་རྒྱག་རྒྱུ་རྐུ་མ་རྒྱག་དགོས་ཆགས་དགོས་རེད། ཡང་བསྐྱར་བཙོན་ཁང་འཛུལ་འགྲོ་བཅུག་དུས་ད་འཛུལ་ན་ད་རང་ཤི་རྒྱག་ན་ཡག་གི་འདུག་ཟེར་ནས་རང་ཤི་རྒྱག་གི་འདུག་དེ་བྱེད་དུས་མི་ཡུལ་གྱི་བཙོན་ཁང་ཆུང་ཆུང་ཅིག་དམྱལ་བ་ཆུང་ཆུང་དེ་ང་ཚོ་བཙོན་ཁང་དེ་རེད་ཟེར་བ། ད་བཙོན་ཁང་ནང་གི་ཨ་ནི་དཀའ་ངལ་དང་འཇིགས་པ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། གནས་སྟངས་སྐྱོ་པོ་ཞེ་པོ་བྱས་འདི་རེད་བ། མི་གི་རིན་ཐང་ཚང་མ་ཁྲིམས་ཐོག་ནས་ཡར་འཕྲོག་ཚར་བ། རང་དབང་ཁྱོན་མེད་པ་ཅིག་འཕྲོག་ཚར་བ། ད་ཡི་གེ་གཅན་གཟན་ཁང་ནང་ལ་དུད་འགྲོ་འདི་ཚོ་ཡི་གེ་ལྕགས་དྲ་ནང་བཀག་ནས་སྒོ་ལྕགས་བརྒྱབ་ནས་བཞག་ཡོད་རེད་བ། དེ་དང་གཅིག་པ་རེད་དོ། རེད་བ། དེ་དུས་ད་སེམས་ཀྱི་འཇིགས་པ། སེམས་ཀྱི་འཇིགས་པ་དམྱལ་བ་ནང་ལོགས་ཀྱི་ད་ང་ཚོ་མགོ་ལོག་བཙལ་ནས་ཡི་གེ་སྙིང་རྗེ་བཙོན་མི་བསད་ཁྲག་སྦྱོར་བྱས་བཙན་གཡེམ་བྱས་དེ་འདྲའི་མགོ་ལོག་བཙལ་ནས་འགྲོ་མཁན་ཚང་མ་ད་ད་གིན་ཡི་གེ་སེམས་མ་དུལ་དབང་གིས་བྱས་ཡིན་པ་རེད་བ་ཡ། སེམས་མ་དུལ་དབང་གིས་བྱས་ཡིན་པ། ད་དེ་གའི་ཕྱོགས་གཅིག་བྱས། ད་ཕྱོགས་གཉིས་པ་དེ་ཡོན་ཏན་གྱི་རིགས་ཐམས་ཅད་ཀྱང་ཨ་ནི་སེམས་ལ་བརྟེན་གྱི་རེད་ཟེར་བ། གཞི་རྩ་དེ་ཁོ་སེམས་སྒང་ནས་སྒྲུབ་ཡ་རེད་ཟེར་བ། དེ་མ་གཏོགས་ལུས་ངག་སྒང་ནས་སྒྲུབ་ཡ་མ་རེད་གསུང་ཡ་དེ་རེད་དོ། ད་དེ་ཡིན་དུས་ད་སྦྱིན་པའི་ཕ་རོལ་ཏུ་ཕྱིན་ཡ་དེ། སྦྱིན་པའི་ཕ་རོལ་ཏུ་ཕྱིན་ཚུལ་འདྲ་བོ་དེ། ཨ་ནི་འགྲོ་བ་ཐམས་ཅད་ལ་སྦྱིན་པ་བཏང་བཏང་བཏང་ནས་ནི་འགྲོ་བ་ཐམས་ཅད་ཁོ་དབུལ་ཕོངས་ཀྱི་སྡུག་བསྔལ་ཉམ་ཐག་ལས་བཅོས་ནས་ཐམས་ཅད་ནི་ལོངས་སྤྱོད་ཡོད་ངེས་ཀྱི་བཟོ་བཟོ་བར་དུ་སྦྱིན་པའི་ཕ་རོལ་ཏུ་མ་ཕྱིན་པ་རེད་པས་ཟེར་ན་མ་རེད་ཟེར་བ། རང་གི་ཡུལ་ཅན་སྟོང་གསུམ་དགོངས་པ་མཐར་ཕྱིན་པ་དགོངས་པ་ཡོངས་སུ་རྫོགས་པ་ད་ག་རང་གི་ད། རོ། ཕ་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ལ་སེར་སྣ་ཀུན་འཛིན་གྱི་དྲི་མ་ཏིལ་འབྲུ་ཙམ་མེད་པ་བྱས་ནས། སྟོང་གསུམ་གྱི་ནི་དགོངས་པ་དེ་རབ་ཀྱི་མཐར་ཕྱིན་ཡོང་དུས་ད་ག་རང་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བཞག་དགོས་རེད་གསུངས་དེ་རེད། འདུག་བ། གལ་ཏེ་འགྲོ་བ་དབུལ་བོར་ནས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་བྲན་ཡོད་ན་སྔོན། སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཏེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པར་འགྱུར་ཏེ། སྦྱིན་པའི་ཕ་རོལ་ཏུ་མ་ཕྱིན་པར་འགྱུར་དགོས་རེད་བ། ད་དུང་འགྲོ་བྲན་ཡོད་ན་སྔོན་ཟེར་དུས་ཙམ་པ་ནི། སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕ་རོལ་ཏུ་ཕྱིན་ཟིན་པ་རེད་དེ། ང་ཚོ་འཁོར་བ་ནང་ལ། དེ་ནས་འགྲོ་བ་སེམས་ཅན་མང་པོ་ནི་དབུལ་ཕོངས་ཀྱི་གནས་སྟངས་ལ་ཆགས་བསྡད་པ་ད་མང་པོ་འདུག་བ་ཟེར་བ། འོ་དེ། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་ཚུལ་དེ་དེ་འདྲ་མ་རེད་ཟེར་བ། ཁོ་དབུལ་ཕོངས་ཀྱི་ཉམ་ཐག་ཅི་ཡང་མེད་པ་བཟོ་ཡ་བཟོ་བཟོའི་བར་དུ། སྦྱིན་པའི་ཕ་རོལ་ཏུ་མ་ཕྱིན་པ་མ་རེད། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་ཚུལ་ག་རེ་རེད་ཟེར་ན། བདོག་པ་ཐམས་ཅད་འབྲི་བྱས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་ཡང་ཁོ་སེམས་ཀྱི་ཐོག་ནས་རེད་བ། ཁོ་གཏོང་སེམས་རབ་གཏོང་སེམས་གོམས་ནས་གོམས་པ་བསྲིང་ས་དེ། གྲུབ་པ་ཅིག་རྣམ་ཤེས་སྒང་ལ་བསྲིང་དགོས་ཀྱི་ཡོད་རེད་བ། དེ་མཐར་ཕྱིན་དུས་ཁོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་པ་རེད། གང་ཟག་རང་ཉིད་རེད་བ། ཕ་གིའི་སྦྱིན་པ་བཏང་ས་གི་སེམས་ཅན་རེ་རེ་ནས་ཁོ་སྦྱིན་པ་བཏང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 ་ནས་དེ་ནས་ག་ཡིན་ན་དེ་དབུལ་ཕོངས་ཀྱི་ཉམ་ཐག་ཚང་མ་ཡ་ད་དབུལ་པོ་གཅིག་པ་མེད་པ་བྱས་ནས་ཚང་མ་ཡ་ཕྱུག་པོ་བཟོ་ཐུབ་ཡ་བཟོ་ཐུབ་ཀྱི་ཡོད་མ་རེད་ལ། རེད་བ། དེ་བཟོ་བ་ལ་ལྟོས་ཀྱི་ཡོད་མ་རེད་ཟེར་དེ་རེད་དོ། ད་དེ་ནས་མ་ཚུལ་ཁྲིམས་ཀྱི་དེ་ག་རེ་ཟ། ཕ་རོལ་ཏུ་ཕྱིན་པ་དེ་ཡང་སེམས་ལ་རག་ལས་ཀྱི་རེད། ཉ་ལ་སོགས་པ་གང་བཞིན་དུ། དེ་དག་གསོད་མི་འགྱུར་བར་བསྐྲད། སྤོང་བའི་སེམས་དེ་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ང་ཚོ་སྲོག་གཅོད་སྤོང་བའི་ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་དེ་ཡ་དེ། ཉ་ལ་སོགས་པའི་སྲོག་ཆགས་དེ་ཚོ་དེ་ནི་སུ་གང་གིས་བསད་པར་མི་འགྱུར་བ། སུ་གང་གིས་ཨ་ནི་བསད་རྒྱུ་མེད་ངེས་ཀྱི་བསད་རྒྱུ་མེད་ངེས་ཀྱི་བཟོས་བཟོས་ཀྱི་བར་ལ་ཡ། ཁོ་ཚོའི་སྲོག་གི་འཇིགས་པ་ཐམས་ཅད་ལས་གཏན་དུ་སྐྱབས་བྱ་གི་བར་ལས་ཨ་ནི་སྲོག་གཅོད་སྤོང་བའི་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པ་མ་ཡིན་པ་མ་རེད། དེ་ལ་ལྟོས་དགོས་མ་རེད་རོ། ད་སོ་སོའི་ངོས་ནས་ཨ་ནི་ཉ་ལ་སོགས་པའི་ཨ་ནི་ཕ་གི་སེམས་ཅན་གཞན་དེ་གས་དེ། ཁོ་གསོད་འདོད་ཀྱི་ཀུན་སློང་དང་འབྲེལ་ནས་རོ། ཨ་ནི་གསོད་པའི་ད་ཉེས་སྤྱོད་ཡོད་རོ། ད་ཉེས་སྤྱོད་ཀུན་སློང་དང་བཅས་པ། ཉེས་སྤྱོད་ཀུན་སློང་དང་བཅས་པ་སྤོང་བའི་ཨ་ནི་སྤོང་སེམས་གོམས་པ་རབ་ཅིག་མཐར་ཕྱིན་པ། ག་དུས་མཐར་ཕྱིན་སོང་ན་དེ་ཉིན་མོ་ནས་གང་ཟག་རང་རྒྱུད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཆགས་པ་རེད་ཟེར་རོ། འོ་དེ་བྱས་ཡ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ད་དེ་ནས་བཟོད་པའི་ཕ་རོལ་ཏུ་ཕྱིན་ཚུལ་གསུང་གི་འདུག་བ། བཟོད་པའི་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་གཙོ་བོ་སེམས་སྒང་ནས་བཞག་དགོས་རེད། ཁོ་སེམས་ལ་བརྟེན་གྱི་རེད། སེམས་ཅན་མི་སྲུན་གདོན་ཁ་ཅིག། དེ་དག་གཞན་གྱིས་ཡོང་མི་ལ། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། དེ་མཉམ་དུ་ལ་བཤད་ན་འགྲིག་གོ་རེད། ས་སྟེང་ད་དཔེ་དེ་ཡག་པོ་ཞེ་པོ་ཡོད་རེད་བ། ད་དཔེ་དེ་ཚོར་བལྟས་པ་ཡིན་ན་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་རིག་པའི་དབང་ཕྱུག་ཡིན་པ་རེད་བ། ཧ་ཅང་གི་དཔེ་དངོས་གནས་བླང་དོར་གྱི་གནས་སྟོན་མཁས་པ་སྟོན་པ་ལ་ཕུལ་བྱུང་གི་ད་སློབ་དཔོན་དེ་འདྲ་ཡིན་པ་ང་ཚོ་ཚོར་ཐུབ་ཀྱི་རེད། ས་སྟེང་འདི་དག་བསྐོར་ཡུལ་དུ། དེ་ཉིད་བསྐོར་བས་ག་ལ་ལང་། ལྷ་མཐིལ་ཙམ་གྱིས་བསྐོར་བས་ནི། ས་སྟེང་ཐམས་ཅད་གཡོ་དང་འདྲ། ད་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཙམ་པ་ནི་སེམས་ཅན་མི་སྲུན་པ། མི་སྲུན་པ་ཟེར་དུས་མ་རུངས་པ། ཆེས་མ་དུལ་བ། རེད་བ། ཁོ་འབུ་ཇག་ཅིག་བརྒྱབ་ན་ཡང་ལམ་སང་མི་ལོག་ད་ཨ་ནི་ཁ་པར་གཅོང་ཡོང་དུས་ར་ཡོང་གི་ཡོད་རེད་བ། ཏོག་ཙམ་ད་སྤྱོད་པ་རྩིང་པོ་དེ་ཚོ་གོ་གི་རེད་བ། མི་སྲུན་པ་ཟེར། ད་བྱས་ཙང་ཁོ་སེམས་ཅན་ཐམས་ཅད་ནང་ལ་བསམ་བློ་བཏང་པ་ཡིན་ན་ནམ་མཁའི་གབ་ཆ་ལས་ནི་སེམས་ཅན་མི་སྲུན་པ་ཐམས་ཅད་ཀྱིས་འདིར་བྱས་ནས་ཁོ་ཁྱབ་བྱས་བསྡད་ཡོད་རེད་བ་ཟེར་བ། དེ་ཡིན་དུས་ཁྱོད་རང་སེམས་ཅན་མི་སྲུན་པ་དེ་ཚོ་ནི་ཕ་གི་བཟོད་པའི་ཕ་རོལ་ཏུ་ཕྱིན་ཡག་གི་ཆེད་དུ་སེམས་ཅན་མི་སྲུན་པ་དེ་དག་ནི་རེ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 ་ནས་ཁོ་ཅིག་ཕ་གི་ཁོང་ཁྲོ་གཞན་དབང་དུ་སོང་སྟེ་དེ་དག་དགྲ་དེ་ཚོ་དགྲ་ཡི་ངོས་འཛིན་བྱས་ནས་དེ་དག་ནི་མེད་པ་བཟོ་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་དུས་ནམ་ཡང་ཁྱེད་རང་གིས་མེད་པ་བཟོ་ཐུབ་ཀྱི་མ་རེད་ཟེར་རོ། དེ་དག་གཞོམ་གྱིས་ཡོང་མི་ལང་། རེད་བ། གང་ཡིན་ཟེར་ན་ཕྱི་རོལ་གྱི་དགྲ་དེ་སྤྱིར་བཏང་ང་ཚོ་དགྲ་འཛིན་གྱི་བསམ་བློ་བཏང་ནས་དགྲ་ཤ་འདྲ་བོ་ཅིག་ལེན་ཁ་བྱེད་ཀྱི་རེད་བ། ད་འཛམ་གླིང་ནང་གི་མི་གི་བྱེད་ཐབས་སྐྱོ་ཤོས་གཅིག་དེ་དགྲ་ཤ་ལེན་དེ་རེད་དོ། ཆོ་མེད་པའི་ལས་ཀ། དགྲ་ཤ་ལེན་ནས་ཕར་ཕྱོགས་དགྲ་གཅིག་བསད་པ་ཡིན་ན་དེ་གི་རྒྱབ་ལོགས་ལ་ཁོ་ལ་དགའ་པོ་བྱེད་མཁན་དང་ཁོ་གི་གཉེན་ཉེ་ཚན་འབྲེལ་ཡོད་དགྲ་མང་པོ་ལྡང་ཡོང་གི་རེད། རེད་བ། ད་ཁོ་འཚེ་བ་ཕར་འཚེ་བ་བྱས་ན་འཚེ་བའི་ལན་གྱི་ལས་འཚེ་བ་འཚེ་བ་འཚེ་བ་བྱས་ནས་སྐོར་ར་རྒྱབ་ཀྱི་རེད་མ་གཏོགས་ཅིག་གིས་དུས་ནམ་ཡང་ཨ་ནི་འཚེ་བ་དེ་མཇུག་སྒྲིལ་གྱི་མི་འདུག་བ། རེད་བ། ད་ཕན་ཚུན་གཉིས་ཀ་བཟོད་པ་སྒོམ་བྱས་ན་དེ་ཉིན་མོ་ནི་འཚེ་བ་མཇུག་སྒྲིལ་འགྲོ་གི་འདུག་བ། ཁོ་གནད་འགག་འདྲ་བོ་ཆུང་ཆུང་ཅིག་གཉིས་ཀ་ལ་ཁེ་ཕན་ཡོད་པ། གཉིས་ཀ་ལ་ཁེ་ཕན་ཡོད་པའི་ལས་ཀ་དེ་བྱེད་ཀྱི་མི་འདུག་བ། རེད་བ། འོ་དེ། ད་དེ་ཡིན་དུས་ད་ཁྲོ་བའི་སེམས་དེ་གཅིག་བཅོམ་ན་དགྲ་དེ་ཐམས་ཅད་བཅོམ་དང་འདྲ། རང་རྒྱུད་ཀྱི་ཕ་གི་སོ་སོ་ལ་ཏོག་ཙམ་ཏོག་ཙམ་ཕྲ་ལ་ཕྲན་བུ་གནོད་པ་སྐྱེལ་མཁན་གྱི་དགྲ་དེ་དག་ལ་ཨ་ནི་ཁོང་ཁྲོ་བའི་ཁྲོ་སེམས་དེ་ཁྲོ་སེམས་གཅིག་པོ་དེ་ཁྱེད་རང་གིས་མེད་པ་བཟོས་དང་ཟེར་བ། ཁོ་གཉེན་པོ་བསྟེན་ནས་དེ་ཨ་ནི་མེད་པ་བཟོས་ཤོག་དང་དེ་ཉིན་མོ་ནས་ཁྱེད་རང་ལ་དགྲ་ཡོད་མ་རེད་བྱས་པ་རེད་ད་དེ། ད་ཕ་གི་ལ་སེམས་ཅན་སུ་ལ་ཡང་ང་ཚོ་ཁོང་ཁྲོ་མ་ཟ་བར་བསྡད་ཐུབ་ཀྱི་ཡོད་ན་ཚང་མ་སོ་སོ་གི་གཉེན་ཆགས་འགྲོ་བ་ཕལ་ཆེར་100%་རེད། རེད་བ། ཚུར་ག་ཚད་ང་ཚོ་གི་ཕར་ཕྱོགས་ཀྱི་ཁ་ངན་ཚིག་ངན་གནོད་པ་སྐྱེལ་ན་ཡང་ང་ཚོ་མཐའ་གཅིག་ཏུ་བཟོད་པ་སྒོམ་ནས་གད་མོ་འཛིན་འཛིན་བྱས་ནས་བསྡད་བསྡད་དུས་ཕར་ཕྱོགས་དེ་གི་ག་ལེ་ག་ལེ་ཡོན་ཏན་ཞིག་མཐོང་ཡོང་འདུག་ཨ་ཙི་ད་མི་དེ་ལ་ད་དངོས་གནས་མདུན་དུ་བ་ཅིག་རྙོག་དྲ་བཤད་ན་ང་རང་ང་རང་ངོ་ཚ་ཡ་རེད་ཤག་བསམ་བསམ་རོགས་ཤིག་ཁོ་ནི་སྙིང་རྗེ་ང་ལ་ག་གལ་ཅིག་ལབ་གི་མི་འདུག་ཟེར་བ། མི་ཡག་པོ་ཞིག་འདུག་བ་ཟེར་ད། ང་ལ་ཅིག་དངོས་གནས་མིག་ལོག་ཅིག་ལྟ་གི་མི་འདུག་ཟེར་བ། འོ། ཅིག་ཁོ་མ་དགའ་ཡི་རྣམ་འགྱུར་ཅིག་བསྟན་གི་མི་འདུག་མི་ཡག་པོ་ཞིག་འདུག་ད་དེ་ལས་ངས་ཅིག་ཁོ་ལ་ད་དུང་འདི་ག་ལ་ཅིག་རྒྱ་ལོ་དུ་བ་ནི་ཁ་བཏང་ཁོ་ལ་ཁ་བརྡ་ར་ལངས་བསྡད་ན། ང་རང་ང་རང་ངོ་ཚ་ཡ་རེད་ཤག་ཟེར་ནས་ཁོ་མེད། ཁོ་བསམ་བློ་འདི་གི་ཕ་གི་ལ་བཟོད་པ་སྒོམ་པའི་ཕན་ཡོན་འདི་གི་ཕར་ཕྱོགས་ལ་ཁོ་ཅིག་བསམ་བློ་བཏང་སྟངས་དེ་ལ་འགྱུར་བ་བཏང་གི་འདུག་བ། རེད་བ། འགྱུར་བ་བཏང་གི་འདུག་བ། ད་ཕར་ཕྱོགས་ཅིག་ལ་དེ་ཚུར་ཕྱོགས་ཁ་གཏད་ལངས་ཁ་བྱས་ན་སྡུག་བཏང་གི་འདུག་བ། རེད་བ། ཨོ་ཁོ་ང་ལ་དེ་འདྲ་ནག་པོ་ལབ་དགོས་ཡ་མེད་དེ་ཁོ་ང་ལ་དེ་རིང་ནག་པོ་དེ་ལབ་སོང་ད་ངས་ཁོ་ལྟད་མོ་ལྟོས་ཨ་ཟེར་ནས་ཁོ་གྲ་སྒྲིག་བྱེད་མ་བྱེད་ཆེད་དུ་ཡོད་རེད་དེ། སྡུག་བཏང་གི་འདུག་བ། རེད་བ། ན་ཚ་ཆེར་བཏང་གི་འདུག་བ། ན་ཚ་ཆེར་བཏང་སོང་བ། ད་དེ་བྱེད་དུས་ནི་དགྲ་ཚང་མ་ལོ་ད་དགྲ་ཚང་མ་ལོ་ད་ད་ག་རང་གིས་ད་ཁྱེད་རང་གིས་བཏུལ་ཐུབ་པ་ཆགས་པ་རེད། ད་དེ་གོ་རྒྱུ་ཞེ་པོ་འདུག་གོ་རྒྱུ་ཞེ་པོ་འདུག་ད་དེ། ད་དཔེ་དེ་ནི་ད་དཔེ་སིལ་སིལ་ཏིང་ཏིང་རེད་ཤག་དཔེ་དེ་ལ་བསྲེས་པ་ཅིག་དགོས་ཡ་ཁོ་རང་མི་འདུག་ད་ང་ཚོ་འདི་ ཅིག་སོ་སོ་ས་ཆ་འདྲ་མ་ལ་འགྲོ་དགོས་ཀྱི་འདུག་ཙམ་པ་ད་ཅིག་རྐང་པ་གར་ས་ཚེར་མ་དང་དེ་འདྲའི་རྡོ་དང་དེ་འདྲའི་རྐང་པ་ལ་བཟོས་ཉེན་ཁ་ལས་སྐྱབས་ཡ་ལས་ཨ་ནི་ས་གཞི་ཐམས་ཅད་ཁྱོད་རང་ཀོ་བ་ཀོ་བའི་གཡོ་བ་གི་དེ་བྱས་ནས་གར་ས་དཀའ་ངལ་དེ་ལས་སེལ་ཐབས་བྱས་པ་ཡིན་ན་ནི་བྱབ་ཆུང་གི་སེལ་ཐབས་རེད་བ། ཨ་ནི་སྤྱིར་བཏང་ས་གཞི་ཐམས་ཅད་གཡོག་ཐུབ་ཡ་གི་ཀོ་བ་གིས་འདང་གི་མ་རེད། ཁྱོད་རང་གཡོག་ཐུབ་གི་མ་རེད། ད་རིག་པ་བཏང་ནས། རྐང་པ་གི་ནི་རྒྱ་ཁྱོན་དང་མཉམ་པའི་ལྷམ་གོག་གི་མཐིལ་དེ་ལ་ལྷམ་གོག་ལ་ཀོ་བ་ཞིག་བརྒྱབ་བཞག་ན། རེད་བ། རྐང་པ་ཁེབས་ཅིག་རྐང་པ་ཁེབས་ཅིག་ཁོ་ལྷམ་གོག་ལ་མཐིལ་ཅིག་ཡ་བརྒྱབ་བཞག་ན། ཨ་ནི་ས་སྟེང་ཐམས་ཅད་ཀོ་བས་གཡོགས་དང་གཅིག་པ་རེད་ཟེར་ད་རེད། ཁྱེད་རང་ག་པར་འགྲོ་ན་ཨ་ནི་ཚེར་མ་ཟུག་གི་མ་རེད། ད་དེ་ད་ག་རེད་བ། མི་གི་རྣམ་དཔྱོད་ཀྱིས་ཁོ་རྐང་པ་ལ་ལྷམ་གོག་ཅིག་གོན། ཨ་ནི་དེ་ང་ཚོ་འགྲོ་དུས་ཚེར་མ་ཡང་ཟུག་གི་མི་འདུག་ཟད་ཁ་དེ་འདྲ་ཡང་ཟུག་གི་མི་འདུག་རྡོ་ལ་སོགས་པ་དེ་འདྲ་གི་ཅིག་རྨ་ཡང་ཟུག་གི་མི་འདུག་རེད་བ། ཁོ་ཚང་མ་དེ་གི་དཀའ་ངལ་ཚང་མ་ལྷམ་གོག་སེལ་འགྲོ་གི་འདུག་བ། རེད་བ། རྐང་པ་དང་སོ་སོའི་ལུས་ལ་དཀའ་ངལ་འཕྲད་ཡ་གི་ཚང་མ་ལོ་ལྷམ་གོག་ཆ་གཅིག་དེ་སེལ་འགྲོ་གི་འདུག་བ། ད་དཔེ་དེ་ལས་ད་དཔེ་དེ་ཡང་ང་ཚོ་དེ་བློར་གསོ་དགོས་དེ་གལ་ཆེན་པོ་རེད། ད་དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཆེ་མདོག་མི་ལང་གི། བདག་གི་སེམས་འདི་ཆེ་མདོག་བྱེད། གཞན་དང་འདོད་དགོས་ཅི་ཞིག་དགོས། ད་ད་ག་རེད་ཤག་ད་ང་ཚོ་ཁོ་ནང་གི་དགྲ་ནང་གི་དགྲ་བོ་ཨ་ནི་ཁོང་ཁྲོ་དེ་ཨ་ནི་གཞོམ་བྱས་ན་ཕྱི་ལོགས་ཀྱི་དགྲ་ཚང་མ་གཞོམ་འགྲོ་གི་ཡོད་རེད་བ། མ་རེད་པས། ནང་གི་དགྲ་བོ་ཁོང་ཁྲོ་གཞོམ་ན་ཕྱི་ལོགས་ཀྱི་དགྲ་ཚང་མ་ཨ་ནི་གཞོམ་པ་ནང་བཞིན། ད་ཕྱི་ལོགས་ཀྱི་དགྲ་ང་ཚོ་ལ་གནོད་པ་སྐྱེལ་མཁན་གྱི་དངོས་པོ་ཨ་ནི་འཇིགས་པ་ཅན། འབྱུང་བའི་གནོད་པ་ལ་སོགས་པ་གང་དང་གང་ཡིན་ན་ཡང་དེ་དག་རེ་རེ་ནས་ཁོ་ཕ་གི་ཁོར་ཡུག་ལ་ཅིག་ས་ཡོམ་མི་རྒྱག་ཡ་བཟོ་ཐུབ་ཀྱི་མ་རེད། ཆུ་ལོག་མི་རྒྱག་ཡ་བཟོ་ཐུབ་ཀྱི་མ་རེད། སུ་ན་མི་མི་འབྱུང་ཡ་བཟོ་ཐུབ་ཀྱི་མ་རེད། འབྱུང་བའི་གནོད་པ་དེ་ག་དེ་རང་བཞིན་གྱིས་ཡོང་གི་རེད། རེད་བ། དེ་ཚོ་རེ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 ་ནས་ཨ་ནི་ཁ་གཏད་བཅག་ནས་གནོད་པ་མེད་པ་བཟོ་ཚོད་ཡོད་མ་རེད། རེད་བ། བདག་གིས་ཆེ་མདོག་མི་ལང་གི། རེད་བ། ད་བདག་གི་སེམས་འདི་ཆེ་མདོག་བྱེད། བདག་གི་སེམས་འདི་ཆེ་མདོག་བྱེད། གཞན་དང་འདོད་དགོས་ཅི་ཞིག་དགོས། ད་སེམས་ཁོ་རང་འདུལ་སྦྱོང་བྱས་ནས་བཟོ་ལྟ་བཟོས་ནས་སེམས་དེ་ཕྱི་རོལ་གྱི་དངོས་པོ་གིས་ཨ་ནི་ཕ་གི་གནོད་མི་ཐུབ་ཡ་ཅིག་སོ་སོ་གིས་བཟོས་བྱས་ན་ཨ་ནི་ཕྱི་ལོགས་ཀྱི་ཨ་ནི་གནོད་བྱེད་ཚང་མ་ལོ་རང་བཞིན་གྱིས་ཞི་འགྲོ་གི་རེད་ཟེར་ཏེ། དེ་ཚོ་ལོགས་ཀ་ལོགས་ཀ་ཅིག་ཕ་གི་ཕྱི་ལོགས་ལ་དཀའ་ལས་བརྒྱབ་ནས་ང་ཚོ་མེད་པ་བཟོ་ག་རྒྱུག་དགོས་ཀྱི་མ་རེད་གསུང་གི་འདུག་བ། ད་དེ་ནས་ཚུར་བཞི་པ་དེ་འདི་རེད་ཤག་བརྩོན་འགྲུས་ཕ་རོལ་ཏུ་ཕྱིན་པ་ཕྱིན་ཡ་དེ་ཡང་ཨ་ནི་ནང་སེམས་ལ་རག་ལས་ཀྱི་རེད་ཟེར་བ། སེམས་གསལ་གཅིག་གི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་སྤྱོད་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་དག་མེད། ད་ང་ཚོ་དེ་འདི་གསུང་གི་འདུག་བ། ད་སེམས་རྩེ་གཅིག་པའི་ཞི་གནས་སྒྲུབ་ཡ་དེ་ལ་ང་ཚོ་ཕ་གི་ལ་ག་རེ་ཟ། ཤིན་སྦྱངས་ཀྱི་ལུས་སེམས་ཤིན་སྦྱངས་སྐྱེས་ནས་རེད་བ། ལུས་སེམས་ཤིན་སྦྱངས་སྐྱེས་ནས་དགེ་བ་ལ་ཇི་ལྟར་འདོད་འདོད་དུ་བཀོལ་ཐུབ་ཡ་གི་དང་སྤྲོ་བ་སླེབས་ཡ་གི་ང་ཚོ་བརྩོན་འགྲུས་དགོས་ཀྱི་ཡོད་རེད་བ། ད་བརྩོན་འགྲུས་དེ་ཁོ་དངོས་གནས་སྤུས་དག་པོ་ཅིག་ཡོང་ཡ་ལ་རེད་བ། ཅིག་བཀོད་བཟོས་པའི་རེད་བ། ཅིག་ཕ་གི་མཐའ་གཅིག་ཏུ་བྱ་བ་དེ་ལ་འཇུག་ཡ་གི་སྤྲོ་བས་དྲངས་པའི་ཨ་ནི་བརྩོན་འགྲུས་རླབས་ཆེན་པོ་ཅིག་ཡོང་ཡ་ལ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་རེད་བ། ནུས་པའི་ཐོག་ནས་ཡོང་དགོས་ཀྱི་ས་རེད་བ། གང་ཡིན་ཟེར་ན་ད་མི་གཡོ་བའི་ལས་བསགས་ཡ་དེ་ལ་ཡ། གཟུགས་དང་གཟུགས་མེད་སྐྱེ་ཡ་གི་མི་གཡོ་བའི་ལས་བསགས་པ་དེ་ལ་གཙོ་བོ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསྒྲུབས་ནས་ཨ་ནི་དེ་གི་བརྩོན་འགྲུས་དེ་སྒང་ལ་བེད་སྤྱོད་བྱས་ནས། བརྩོན་འགྲུས་དེ་སྒང་ལ་བེད་སྤྱོད་བྱས་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསྒྲུབས་པ་ཡིན་ན། རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་ཐོབ། རེད་བ། དེ་ནས་མི་དགེ་ཉེར་བསྡོགས་ཀྱི་སྐབས་སུ་མི་གཡོ་བའི་ལས་བསགས་ནས་ཨ་ནི་ཚེ་འཕོས་སོང་ན་ཡི་གེ་ག་རེ་ཟ། ཚངས་ལ་སོགས་པ་ཡིན་པ་ལྟར། རེད་བ། ཁམས་གོང་མའི་གནས་ཨ་ནི་ཚངས་རིས་དང་ཚངས་པ་མདུན་ན་འདོན་དང་ཨ་ནི་ཚངས་ཆེན་ལ་སོགས་པ། འོ། སྐྱེ་བ་ཕྱི་མ་དེ་འདྲ་ལ་སྐྱེ་ཡ་གི་ཨ་ནི་ལས་བསགས་ཐུབ་ཀྱི་འདུག་བ་ཟེར་བ། དེ་འདྲའི་ལས་བསགས་ཐུབ་ཡ་དེ་གཙོ་བོ་དེ་ང་ཚོ་བརྩོན་འགྲུས་ཀྱི་བྱེད་ལས་སྒང་ནས་ཡོང་གི་ཡོད་རེད། ད་དེ་འདྲའི་ག་རེ་ཟ། ཁམས་གོང་མ་མི་གཡོ་བའི་ལས་བསགས་ཡ་དེ་ལས་བརྩོན་འགྲུས་སྟོབས་ལྡན་རེད་བ། ང་ཚོ་དེ་ཁོ་ཕ་གི་ཏིང་ངེ་འཛིན་ལ་སྒོམ་པ་ལ་སྤྲོ་བའི་བརྩོན་འགྲུས་ཤུགས་ཆེན་པོ་ཞིག་མེད་ན་ཞི་གནས་ཁོ་རང་འགྲུབ་ཐུབ་ཀྱི་མ་རེད་ང་ཚོ་གི། ག་བ་ག་བ། ད་ག་ཡིན་ན། ང་ཚོ་དེ་མཉམ་པར་མ་བཞག་པའི་འདོད་པའི་སེམས་ཀྱིས་མི་གཡོ་བའི་ལས་བསགས་ཐུབ་ཀྱི་མི་འདུག་བ། རེད་བ། སྤྱིར་བཏང་ང་ཚོ་ཁམས་གསུམ་དང་ནི་འདོད་སེམས་དེ་རགས་ཤོས་འདྲ་པོ་ཅིག་གསུང་གི་རེད་བ། རགས་ཤོས་གསུང་གི་རེད། ད་དེ་བྱེད་དུས་ཁོ་རང་མི་གཡོ་བའི་ལས་བསགས་ཡ་ལ་ཡང་ང་ཚོ་བརྩོན་འགྲུས་ཕ་གི་ལ་ག་ཡིན་ག་ཡིན་ན་ཕ་གི་ངེས་ཅན་གྱི་ཁོ་བརྩམས་ནས་ཨ་ནི་ལས་དེ་བསགས་དགོས་ཀྱི་ཡོད་དུས་ཙམ་པ་ནི། ད་ལུས་ངག་སྤྱད་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན། ང་ཚོ་ཁོ་སྤྲོ་བ་ཆུང་བ། སྤྱོད་པ་ཞན་པ་དེ་སེམས་ཀྱི་ལུས་ངག་གི་ཨ་ནི་སྤྱོད་པ་ཞན་པ་དེ་བྱ་བ་དེ་འཇུག་པ་ལ་ཨ་ནི་སྤྲོ་བ་ཆུང་སོང་བ་ཡིན་ན། སྤྲོ་བ་ཆུང་ཆུང་སྒོ་ནས་ཡིན་ན་དེ་འདྲའི་གི་ལས་སྟོབས་ལྡན་བསགས་ཐུབ་ཀྱི་མ་རེད་ཟེར་བ། ཚངས་པ་ལ་སོགས་པའི་སྐྱེ་ཡག་གི་ལས་བསགས་ཐུབ་ཀྱི་མ་རེད། ང་ཚོ་དེ་ལུས་ངག་གི་སྒོ་ནས་ལས་སྟོབས་ལྡན་ཅིག་ལུས་ངག་གི་སྒོ་ནས་ལས་སྟོབས་ལྡན་བསགས་མ་བསགས་དེ་ཡང་། ལས་སྟོབས་ཆེ་མ་ཆེ་ཟེར་ཡ་དེ་ཡང་གཙོ་བོ་དེ་ང་ཚོ་ནང་སེམས་ཀྱི་ཀུན་སློང་ཨ་ནི་ཆེ་ཆུང་གི་ཀུན་སློང་སྟོབས་ཆེ་ཆུང་གི་ཨ་ནི་ལུས་ངག་ཐོན་པའི་ཨ་ནི་འབྲས་བུ་ཟེར་ན་འགྲིག་གི་འདུག་ཉེས་སྤྱོད་དེ་ག་དེ། བྱ་བ་བཟང་ངན་དེ་ག་དེ་ཤུགས་ཆེ་ཆུང་གི་ཁྱད་པར་བཞག་དགོས་ཀྱི་རེད་བ། ཁོ་དགེ་བ་བསགས་ན་དགེ་བ་སྟོབས་ཆེ་ཆུང་དེ་ཡང་ཀུན་སློང་ལ་རག་ལས་ཀྱི་རེད། ལུས་ངག་གི་སྒོ་ནས་མི་དགེ་བའི་ལས་བསགས་ཡོད་ན་ཡང་ཁོ་ཕ་གི་ནང་གི་གཙོ་བོ་དེ་ཁོ་ཀུན་སློང་གི་ཐོག་ནས་ཡོང་དགོས་ཀྱི་འདུག་བ་ཟེར་བ། ད་དེ་ནས་ལྔ་པ་དེ་ང་ཚོ་བསམ་གཏན་ཕ་རོལ་ཏུ་ཕྱིན་པ་ཡང་གཙོ་བོ་དེ་ནི་ལུས་ངག་ཡིད་གསུམ་ནང་ནས་གཙོ་བོ་སེམས་ལ་རག་ལས་ཀྱི་རེད་ཟེར་བ། བཟླས་བརྗོད་དང་ནི་དཀའ་ཐུབ་ཀྱིས། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས། ད་ང་ཚོ་ག་རེ་ཟ། གསང་སྔགས་ནང་ལོགས་ཀྱི་ད་ང་ཚོ་འདི་བསྙེན་པ་བཏང་ནས་བཟླས་བརྗོད་འདྲ་མི་འདྲ་མང་པོ་བྱས་ཡོད་རེད་བ། ད་ལོ་གསུམ་ཕྱོགས་གསུམ་བྱས་ནས་འདི་བསྙེན་ཆེན་བཏང་ནས་འདི་གཟུངས་སྔགས་འདི་འདྲ་ས་ཡ་བྱ་མང་པོ་བསགས་ཀྱི་རེད་བ། རེད་བ། ད་འདི་གཞན་ཡང་ད་ང་ཚོ་ཟས་བཅད་པ་ལ་སོགས་པ་འདི་འདྲ་བྱས་ནས་སྨྱུང་གནས་བསྡད་ཡ་དང་། ཨ་ནི་ཕ་གིའི་ཕྱག་འབུམ་ཕྲག་མང་པོ་འཚལ་གྱི་རེད་བ། ཁ་ཤས་ཁམས་དུ་བ་ཕ་ཡུལ་འདི་ལྷ་ས་ཞོགས་བར་དུ་རྐྱང་ཕྱག་འཚལ་ནས་ཡོང་གི་འདུག་བ། ད་དེ་ཚོ་དཀའ་ཐུབ་རེད་བ། གཅིག་དེ་ལོ་ཕ་གི་མི་གཅིག་ཨ་མདོ་ནས་གཅིག་ཡི་གེ་བོད་ནས་རྡ་རམ་ས་ལ་བར་དུ་ཁོ་རྐྱང་ཕྱག་འཚལ་ནས་ཡོང་རེད་བ། ད་དེ་འདྲའི་གི་ང་ཚོ་ག་རེ་ཟེར། ངག་གི་སྒོ་ནས་བཟླས་བརྗོད་བྱས་པ་དང་ལུས་ཀྱི་སྒོ་ནས་དཀའ་ཐུབ་འདྲ་མི་འདྲ་བྱས་བྱས་ནས། ད་ལོ་ད་མང་པོ་རིང་ལ་ཡ་དུས་ཚོད་ནི་ལོ་མང་པོ་རིང་ལ་ཨ་ནི་ཅིག་བཟླས་བརྗོད་བྱས་པ་དང་ཨ་ནི་དཀའ་ཐུབ་བྱས་པ་དེ་དག་ཀྱང་ད་ཕ་གི་སེམས་དེ་ང་ཚོ་ཕ་གི་གེགས་དམིགས་པ་ལ་བཏགས་ནས་ཁོ་སེམས་འདུལ་ཡག་གི་འདུལ་སྦྱོང་གི་ཕ་གི་མན་ངག་འདྲ་པོ་དེ་མེད་པ་བྱས། ཁོ་ཕྱི་རོལ་དུ་ཡེངས་གིན་ཡེངས་གིན་རེད་བ། ཁོ་སེམས་ཁོ་རང་ཡིད་ཀྱི་རྣམ་ཤེས་དེ་ཁོ་རང་སྨྱོན་པ་ནང་བཞིན་ད་གིན་གླང་ཆེན་སྨྱོན་པ་གློད་བཞག་ནང་བཞིན་གང་བྱུང་མང་བྱུང་གློད་ནས་བྱས་པ་ཡིན་ན། ད་དེ་དག་གིས་དེ་དག་བྱས་པ་དེ་ད་ཁོ་དོན་སྙིང་ལྡན་པའི་འབྲས་བུ་མི་འབྱུང་བ། དོན་སྙིང་ལྡན་པའི་སོ་སོ་ལས་ནི་འབྲས་བུ་འབྱུང་གི་མེད་པ་དེ་དེ་ཉིད་རིག་པས་དོན་མེད་གསུངས། ད་དེ་ཉིད་རིག་པ་ཟེར་ཡ་དེ་དེ་ཁོ་ན་ཉིད་རིག་པ་ཟེར་ན་འགྲིག་གི་འདུག་ཨ་ནི་ཕ་གི་ལས་ཆོས་ཐམས་ཅད་ཀྱི་གནས་ལུགས་རེད་བ། དོན་དམ་བདེན་པ་རེད་བ། ཨ་ནི་གཟིགས་པ་མཐར་ཕྱིན་པའི་དོན་དམ་བདེན་པ་དེ་ཉིད་རིག་པའི་རིག་པ་མཐར་ཕྱིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་གས་དེ་དགེ་སྦྱོར་དེ་གས་དེ་དོན་མེད་ཡིན་པ་མདོ་ལ་གསུངས་བཞག་ཟེར་བ། ད་དེ་མདོ་དེ་བསྡད་འདུག་བ། དགེ་སློང་དག་འདོད་པ་ལ་སེམས་གཡེང་བའི་དཀའ་ཐུབ་དང་ཁ་ཏོན་ལ་སོགས་པ་ནི་འབྲས་བུ་མེད་པར་འགྱུར་རོ། འོན་ཏེ། ད་ང་ཚོ་ཁ་ཏོན་བྱེད་དུས་ཙང་ནས་ཁོ་རང་ཁ་ཏོན་དེ་རྫོགས་ཀྱི་མེད་མཁན་དེ་བྱེད་རྒྱུ་ཡོད་ས་མ་རེད། ད་དེ་སེམས་ཡེངས་ཀྱི་ཡེངས་ཀྱི་ཁོ་རང་བསྡུས་བསྡུས་ཅིག་བྱས་པ་དེ་སེམས་མ་ཡེངས་པ་བྱས་ནས་ཁོ་དཔེ་མཚམས་ཀྱི་བསྡད་ནང་བཞིན་མ་ཅིག་ཅིག་བྱེད་དགོས་ས་རེད། ཁ་ཏོན་དེ་རེད་བ། སེམས་དེ་ཁོ་རང་དཔེ་སྨྱོན་པ་ནང་བཞིན་གློད་བྱས་རེད་བ། ད་དེ་ཁ་ནས་གཟུངས་སྔགས་བགྲང་ཁ་འདོན་འདོན་ཁ་དགུ་ཤོག་བརྒྱབ་དེ་ད་འབྲས་བུ་མེད་གསུངས་འདུག་བ། འདི་དོན་མེད་ཡིན་གསུངས་འདུག་བ། འདོད་པའི་དོན་སྒྲུབ་པའི་འབྲས་བུ་འབྱུང་མ་རེད་གསུངས་འདུག་བ། འདི་རེད་བ། ད་དེ་བྱེད་དུས་ད་ཡི་གེ་ལས་མན་ངག་སྙིང་པོ་འདྲ་པོ་དེ་བཏང་གི་འདི་རེད་འདུག་བ། རེད་བ། མན་ངག་སྙིང་པོ་འདྲ་པོ་འདི་ད་ག་རེ་ཟ། ཀུན་ནས་དྲན་པའི་ཐག་པ་ཡིས། ཨ་ནི་སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་གྱུར་ཅིག་བདེ་བ་ཐམས་ཅད་ལག་ཏུ་དབང་ཟེར་དེ་རེད་འདུག་བ། ད་དེ་ནས་ཚུར་ག་རེ་གསུངས་འདུག་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་འདི་རེད་དོ། ང་ཚོ་བསམ་གཏན་གྱི་ཕ་རོལ་ཏུ་སེམས་རྩེ་གཅིག་པའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་ཡ་དེ་ལ་ཡང་། དེ་ནས་ཕ་གི་ལ་ག་རེ་གསུངས་པ་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་དམིགས་རྟེན་བྱེ་བྲག་པ་གཅིག་ལ་ང་ཚོ་བཏགས་ནས། ཨ་ནི་ཕ་གི་བྱིང་རྒོད་བཀག་ནས་རེད་བ། དྲན་པ་དང་ཤེས་བཞིན་གྱི་ཁོ་དམིགས་རྣམ་སྐྱོང་ནས་མི་གི་ལ་དམིགས་པ་བྱེ་བྲག་པ་གཅིག་གི་ལ་བཏགས་ནས་སེམས་ཁོ་རང་ཕ་གི་བཞག་དགོས་ཀྱི་འདུག་བ་ཟེར་བ། དམིགས་པ་རྩེ་གཅིག་ཏུ་ཁོ་གཏད་ནས་བཞག་དགོས་ཀྱི་འདུག་བ། དེ་བཞག་ན་དེ་ག་ལེ་ག་ལེ་བསམ་གཏན་ཕ་རོལ་ཏུ་ཕྱིན་གྱི་རེད་མ་གཏོགས། སེམས་ཁོ་རང་ག་ཅི་མ་ཅི་གློད་རེད་བ། དེ་ནས་བསམ་གཏན་ཕ་རོལ་ཏུ་ཕྱིན་ཡག་གི་ཆེད་དུ་ངག་ནས་བཟླས་བརྗོད་ཁྲི་ཕྲག་འབུམ་ཕྲག་བྱས་ན་ཡང་བསམ་གཏན་ཕ་རོལ་ཏུ་ཕྱིན་གྱི་མ་རེད། ལུས་ཀྱི་དཀའ་ཐུབ་རེད་བ། སྨྱུང་གནས་ཆ་རེ་ཁྲི་ཕྲག་མང་པོ་བཏང་ན་ཡང་བསམ་གཏན་ཕ་རོལ་ཏུ་ཕྱིན་གྱི་མ་རེད། དེ་ནས་ཕྱག་ད་དེ་ནང་བཞིན་ང་ཚོ་འཛམ་བུ་གླིང་ཆ་ཚང་མ་ཕྱག་འཚལ་རྐྱང་ཕྱག་བྱས་ནས་འགྲོ་བ་ཡིན་ན་ཡང་མེད་གསུངས་འདུག་བ་དེ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡང་ཕྱིན་མ་ཕྱིན་དེ་ཡང་ད་སེམས་ལ་རག་ལས་སྟངས་དེ་གསུང་གི་འདུག་བ། གང་གི་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། ད་ད་ལྟ་ང་ཚོ་ག་ས་ཆོས་ཟེར་ཡ་དེ་ང་ཚོ་ད་ད་ལྟ་འདིར་གོ་དགོས་རེད། ཤེས་པར་བྱ་བ། ཧ་གོ་དགོས་ཡ་གི་གནད་དོན་ཅིག་ཡོད་རེད་བ། ཧ་གོ་དགོས་ཡ། ད་ང་ཚོ་འདི་ག་རེ་ཟེར་དགོས་རེད། ཤེས་བྱ་ཐམས་ཅད། ད་འདི་ཤེས་བྱ་ཐམས་ཅད་ཀྱི་ནང་ལོགས་ནས་ཨ་ནི་གཙོ་བོ་གལ་ཆེ་ཤོས་དང་ཡག་ཤོས་འདྲ་བོ་དེ་ག་དེ་རེད་ཟེར་ན། སེམས་ཀྱི་གསང་བ་འདི་ཤེས་པ་དེ་རེད་ཟེར་ད། སེམས་ཀྱི་གསང་དེ་མ་ཤེས་ན་དེ་ནི་བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། སེམས་ཀྱི་གསང་བ་འདི་ཤེས་པ་ཡིན་ན། རེད་བ། དེ་ནས་ཁྱེད་རང་གི་འདོད་པའི་ཨ་ནི་བདེ་བ་དེ་ཐོབ་ཀྱི་རེད། མི་འདོད་པའི་སྡུག་བསྔལ་དེ་ཡང་གཞོམ་འགྲོ་གི་རེད། རེད་བ། ཨ་ནི་དེ་འདྲ་བྱས་ནས་དེ་ནས་མཐར་ལ་ཐོག་མ་མེད་པ་ནས་དོན་མེད་ཁམས་གསུམ་འཁོར་བ་ལ་ཁོ་རང་དགར་འཁྱམས་བསྡད་ཡ་དེ་ཡང་ཁོ་ལྡོག་འགྲོ་གི་རེད་ཟེར་ཏེ། རེད་བ། དེ་དག་དོན་མེད་ཇི་ལྟར་འཁྱམས། ད་དེ་འདྲ་ཡིན་ས་རེད། ང་ཚོས་དེ་དུས་སུ་ལྟ་དུས་ཙམ་པ་ནས་དེ་འདྲ་བསམ་བློ་བཏང་ན་འགྲིག་གི་འདུག་བ། གནའ་སྔ་མོ་དེ་ཨོ་སི་ཁྲུ་ལི་ཡ་དེ་ཚོ་ཁོ་རང་གདོད་མའི་མི་ཀློ་པ་འདྲ་པོ་དེ་འདྲ་ཁོ་ཚོ་ལ་འདུག་བ། ཁོ་རང་ཚོ་གི་གདོད་མའི་བདག་པོ་ཀློ་པ་འདྲ་པོ་རེད་དེ་འདྲ་འདུག་བ། ཡར་རྒྱས་གང་མེད་མཁན། ཁོ་རང་ཚོ་སྐད་དང་དེ་ཚོ་ལོགས་ཀ་ཡོད་པ་ཞིག་ཡི་གེ་ནི་མི་འདུག་བ། དེ་འདྲའི་ཉུང་ཉུང་ཞིག་མ་གཏོགས་མི་འདུག་ཨ་རེད་བ། ད་དེ་དབྱིན་ཇི་གིས་ཕ་གི་གླིང་ཕྲན་ཨོ་སི་ཁྲུ་ལི་ཡ་དེ་རྙེད་ནས་ད་དབྱིན་ཇི་གིས་ལུང་པ་མང་ཆེ་དབང་སྒྱུར་བྱས་རེད་བ། ད་ཅིག་མི་དྲག་པ་བཙོན་པ་མི་ནག་པོ་དེ་ཚོ་ཚང་མ་ཚུར་བཟུང་ཚུར་བཟུང་ནས་ཨ་ནི་ཕ་གི་གྲུ་གཟིངས་ནང་ཁྱེར་ནས་ཨོ་སི་ཁྲུ་ལི་ཡ་ལ་གཡུགས་བཞག་རོགས། ཕ་གི་གཡུགས་བཞག་རོགས། ད་ཕ་ནས་ཚུར་ཡོང་ཐུབ་ཁོ་རང་ཡོང་བ་ད་ག་ནས་ཚུར་ཡོང་ག་པར་འགྲོ་དགོས་རེད་བ། གླིང་ཕྲན་ཁོ་རང་དེ་བཙོན་པ་བསྡད་ས་འདྲ་པོ་ཆགས་བསྡད་ཡོད་ཕ་གི་དེ། ད་སྤྱིར་བཏང་ནས་ད་མི་སུ་འདི་བྱེད་ཀྱི་འདུག་ཁོ་གླིང་ཕྲན་འདི་ཚོ་ཨ་ནི་ཁོ་བཙོན་ཁང་འདི་ཚོ་ཁོ་གླིང་ཕྲན་དེ་འདྲ་ནང་བརྒྱབ་ནས་ཨ་ནི་བཙོན་པ་ནག་ཅན་སྡུག་པ་དེ་ག་དེ་གླིང་ཕྲན་ནང་བཞག་བཞག་གི་འདུག་ད་ང་ཚོས་ད་ལྟ་འདི་འཛམ་བུ་གླིང་གི་མི་འདི་ཚོ་ད་ང་རང་ཚོ་འདྲ་པོ་ད་འཁོར་བ་པ་ཡིན་སོང་ཙང་ནི་འཛམ་གླིང་ས་ཡི་གོ་ལ་དེ་ཁོ་བཙོན་པ་བསྡད་ས་གི་གླིང་ཕྲན་འདྲ་པོ་ཅིག་བྱས། རེད་བ། ད་ལས་ཉོན་གྱིས་དེ་ནི་ང་ཚོ་ཕ་གི་འཁོར་བའི་བཙོན་ར་ནང་ལ་ད་སྐྱེ། བཙོན་པ་མི་ཅིག་ཆགས་བསྡད་ས་དེ་ད་ང་ཚོ་བཙོན་པ་བསྡད་ས་གི་གླིང་ཕྲན་འདྲ་པོ་ཅིག་ནི་བསྡད་བསྡད་སོ་རེད། རེད་བ། ད་དེ་ན་བཙོན་པ་བསྡད་ས་གླིང་ཕྲན་ནང་ལ་ད་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། རེད་བ། དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། རེད་བ། ད་བཙོན་པ་ཁོ་རང་ཚོ་ནང་རེ་ནང་ཁུལ་ལ་ཁོ་པའི་ད་བཙོན་པ་རེད་ད། མི་ཞེད་སྣང་ཚ་པོ་མང་པོ་ཕྱོགས་གཅིག་ལ་སྤུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་རྒྱག་རེས་བརྒྱབ་ནས་དཔེ་བསད་རེས་བྱེད་ཀྱི་འདུག་གཏུབ་རེས་བྱེད་ཀྱི་འདུག་ཐོབ་ཐང་ནི་ཡོད་མ་རེད་འདི་ནང་ལ། དེ་ནས་ཁ་ལག་ནི་སྐྱོ་པོ་རེད། བསྡད་ས་ནི་སྐྱོ་པོ་རེད། ད་དེ་འདྲ་བྱས་ནས་རྙོག་དྲ་ཐོལ་པ་ཅིག་ཁོ་ཚོ་སེམས་མ་བདེ་བའི་དབང་གིས་བསད་རེས་གཏུབ་རེས་བྱེད་ཀྱི་འདུག་བཙོན་ཁང་ནང་ལ། ད་དེ་ནང་བཞིན་ང་ཚོ་འཛམ་བུ་གླིང་འདི་སྒང་ལ་བཙོན་པ་མང་པོ་ཅིག་སླེབས། ཞེད་སྣང་ཚ་པོ་དེ་འདྲ་སླེབས། དེ་ནས་དམག་བརྒྱབ། བསད་རེས་བྱས། གཏུབ་རེས་བྱས། ནད་ཡམས་འདྲ་མི་འདྲ་གི་ནད་ཡམས་འདྲ་མི་འདྲ་གིས་མནར། ད་ལྟ་ང་ཚོ་ཀོ་རོ་ན་བྷ་རུ་སི་གདོང་ནས་ད་སྐྱག་པ་ཤེས་ཤེས་བཟོ་གི་འདུག་ཁ་ལ་ཁ་རས་རེ་བྱས་ཏེ་བརྒྱབ། ད་བཙོན་པ་རེད་བ། རེད་བ། དེ་ནས་དུས་དུས་སུ་ཁོ་ན་ཡོང་གི་རེད། དེ་ནས་སྨན་ཁང་འདུག་བ་ཟེར་ན་གང་ཡང་མ་རེད། བཙོན་ཁང་ནང་ལ་བཙོན་པའི་སྨན་ཁང་ཡོད་རེད་ད། རེད་བ། ཁོ་ཚོ་ཌོག་ཊར་ཡོད་རེད། ནར་སི་ཡོད་རེད། ད་དེ་འདྲ་བོ་རེད། ཚང་མ་བཙོན་པ་རེད་ད། ད་དེ་འདྲ་བྱས་ནས་ང་ཚོ་དོན་མེད་ཀྱི་ད་ཕ་གི་ལ་ཅིག་འཁོར་བའི་གནས་འདྲ་མི་འདྲ་ལས། འཁོར་བའི་གནས་འདྲ་མི་འདྲ་ད་ཁོ་བཙོན་པ་བཞག་ས་གི་འཁོར་བའི་གནས་ཅིག་ལ་ཨ་ནི་ཁོ་ཡར་མར་འཁྱམས་ནས་ཡར་མར་འཁྱམས་ཡ་དེ་ཡང་ཨ་ནི་མཇུག་སྒྲིལ་གྱི་རེད་ཟེར་བ། ད་ད་ལྟ་ང་ཚོ་སེམས་དེ་ཆོས་ཐམས་ཅད་ཀྱི་ནང་ནས་གཙོ་བོ་ཡིན་སྟངས་ག་རེ་རེད། སེམས་དེ་ཆོས་ཐམས་ཅད་ཀྱི་ནང་ནས་མཆོག་ཡིན་སྟངས་དེ་ག་རེ་རེད། དེ་དྲུག་པ་ཡིད་ཀྱི་རྣམ་ཤེས་དེ་རེད། སེམས་དེ་སེམས་ད་ང་ཚོ་རྣམ་ཤེས་དྲུག་ཡོད་རེད་བ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་བ། ད་ང་ཚོ་དེ་སེམས་ནི་ག་རེ་ཟ། ཡིད་ཀྱི་རྣམ་པར་ཤེས་པ་དེ་དཀར་པོའི་ཆོས་ཐམས་ཅད་ནི་དེ་དམིགས་པ་དེ་དེ་ལ་སྲེད་པའི་ཕྱིར་རོ་ཟེར་ཉི་སྣང་གིས་དེ་གསུང་གི་འདུག་བ། རེད་བ། འོ་དེ། དྲུག་པ་ཅན་རྣམ་ཤེས་ལ་བཞག་དགོས་ཀྱི་རེད་ཟེར་བ། གང་ཡིན་ཟེར་ན་དྲུག་པ་ཅན་རྣམ་ཤེས་དེ་དཀར་ཆོས་ཐམས་ཅད་ཀྱི་གཞི་རྩའམ་རྟེན་དུ་གྱུར་པ་རེད། ཅེས་གསུངས་ཀྱི་འདུག་བ། ད་གང་ཞིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་དེ་ན་ང་ཚོ། དྲུག་པ་ཅན་རྣམ་ཤེས་དེ་ཁོ་ཡག་པོ་ཅིག་བདག་པོ་བརྒྱབ་ནས། ཁོ་གསོ་སྐྱོང་འདྲ་པོ་དེ་ཡག་པོ་ཅིག་སྒོམ་སྒྲུབ་ཀྱི་ཐོག་ནས་བྱེད་ཐུབ་ན་ཚང་མ་དེ་ནས་ཡོང་གི་རེད་ཟེར་ཏེ། རེད་བ། ཚང་མ་དེ་ནས་ཡོང་གི་འདུག་ཟེར་ཏེ། ཨ་ནི་ད་དེ་འདྲས་ཀྱི་ད་ད་ལྟ་ང་ཚོ་སེམས་ཀྱི་གསང་བ་ཟེར་ཡ་དེ་སེམས་ཀྱི་གསང་བ་ཟེར་ཡ་དེ་ང་ཚོ་དེ་ནང་པའི་སྲོལ་རྒྱུན་གྱི་ཨ་ནི་སེམས་ཁམས་རིག་པ་མན་ངག་གི་ཟབ་མོ་མན་ངག་ཟབ་མོ་དེ་འདྲ་ད་མང་པོ་ཞིག་གསུང་གི་འདུག་བ། མན་ངག་ཟབ་མོ་མང་པོ་གསུང་གི་ཡོད་རེད། ད་དུས་ཚོད་ལས་གོ་རྒྱུ་ཡོད་རེད་བ། དུས་ཚོད་ལས་གོ་རྒྱུ་ཡོད། ད་ཁ་ཐུག་གཅིག་དེ་ང་ཚོ་སེམས་ཀྱི་གསང་བ་ཟེར་ཡ་དེ་ང་ཚོ་མཁས་པ་མང་པོ་གིས་ད་དེ་སེམས་ཀྱི་གནས་ལུགས་དོན་དམ་བདེན་པ་དེ་བཞག་ཡོད་རེད། རྟགས་ལ་ང་ཚོ་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར་ཡིན་པ། ཁོ་ཉོན་མོངས་སྤོང་ཡ་དེ་ཡང་རྣམ་རྟོག་གི་རང་བཞིན་ཤེས་པའི་སྒོ་ནས་སྤོང་དགོས་རེད་ཟེར་ད་རེད་བ། མི་དེ་ལ་ཁ་གཏད་བཀྱག་དགོས་ཡོད་ན་མི་དེ་གི་རྒྱབ་ལྗོངས་ཆ་ཚང་ཡག་པོ་མགོ་ཚོས་པའི་ཐོག་ནས་ཁ་གཏད་བཀྱག་དགོས་འདུག་བ། སུ་ཅི་སུ་བཀྱག་ཡ་མི་འདུག་བ། རེད་བ། མི་གཅིག་ལ་ཁ་གཏད་བཀྱག་མི་སྟོབས་ཆེན་པོ་གཅིག་ལ་ཁ་གཏད་བཀྱག་དགོས་ཡོད་ན་ཁོ་ལ་རྩལ་ག་རེ་འདུག་བསམ་བློ་བཏང་སྟངས་ག་རེ་འདུག་ཁོ་ལ་རྒྱབ་ལོགས་ལ་དེ་བ་ཁོ་ལ་རྒྱབ་སྐྱོར་བྱེད་མཁན་ག་རེ་ག་རེ་འདུག་རེད་བ། ཞིབ་འཇུག་དང་མ་སོང་ན་མཐིལ་ཕྱིན་པ་བྱས་ནས་ཨ་ནི་ཁོས་ཀྱི་རྩ་རྩ་ཕུ་ཕུ་ཚང་མ་ཡང་བསྔོགས་ནས་ཡག་པོ་ཆ་ཚང་ར་འཕྲོད་སོང་ན་དེ་ནས་གཞི་ནས་ཁ་གཏད་བཀྱག་ཡོང་ན་ད་ཁ་གཏད་འཁྱོག་ཡག་གི་གོ་སྐབས་མང་བ་དང་ཨ་ནི་ལས་སླ་ཡོད་རེད་བ། འོ་དེ་འདི་ནང་བཞིན་བྱས་ནས་ད་སེམས་ཀྱི་གསང་བ་དེ་སེམས་ཀྱི་ཆོས་ཉིད་ལ་སྦྱར་བ་རེད་འདི་རེད་བ། སེམས་ཀྱི་ཆོས་ཉིད་སྟོང་པ་ཉིད་ལ་སྦྱར་དགོས་རེད། ད་སེམས་རང་བཞིན་གྱིས་འོད་གསལ་བ་དེ་ཤེས་སོང་ན། སེམས་རང་བཞིན་གྱིས་འོད་གསལ་བ། སེམས་ཀྱི་གསང་བ་སེམས་རང་བཞིན་གྱིས་འོད་གསལ་བ་དེ་ཉིད་ཤེས་པ་ཡིན་ན། རེད་བ། དེ་ནས་འདོད་པའི་བདེ་བ་ཡང་དེ་ནས་ཐོབ་ཀྱི་རེད། མི་འདོད་པའི་སྡུག་བསྔལ་ཡང་དེ་ནས་གཞོམ་འགྲོ་གི་རེད། ཨ་ནི་ཁམས་གསུམ་འཁོར་བ་ལ་དོན་མེད་ཇི་ནར་འཁྱམས་བསྡད་ཡ་དེ་ད། ད་ག་འཁྱམས་བསྡད་ཡ་དེ་ཡང་ཨ་ནི་དེ་ནས་མཇུག་སྒྲིལ་གྱི་རེད་ཟེར་བ། ད་ང་ཚོས་འདིར་བཞག་དགོས་མི་འགྲོ། དེ་ནས་མར་འགྲོ་གི་མི་འགྲོ། ད་གནས་སྐབས་ཀྱི་ད་ང་ཚོ་ད་ལྟ་དུས་ཚོད་ཡག་པོ་ཡོད་པ་ཡིན་དུས་ཨ་ལས་མ་ཏོག་ཙམ་མ་འགྲོ་བར་དུ་ཉི་མ་ཆ་ཤས་ཅིག་འགྲོ་ན་ཡག་ས་རེད། ད་ཆུ་ཚོད་1་འདི་ལ་བཏང་བཞག་ན་ཡག་ས་རེད།